རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ད་དེ་ཅིག་ཡོད་པའི་ཆོ་ག་དེ་བརྗོད་ཡོད་པ་དང་ཤེས་རབ་ཀྱི་ཀུན་གྱི་གསོ་བ་རིག་པ་དང་གཞུང་ལུགས་ཀྱི་ད་འབྲེལ་རིག་པའི་སྐོར་མདོར་བསྡུས་ཙམ་བཤད་ཡ་རེད། དེའི་ནང་ལ་དེ་ལ་ས་བཅད་ལ་འདི་ག་ད་ས་བཅད་དང་པོ་དེ་གཉིས་ཡོད་པ་བྱས། ས་བཅད་དང་པོ་དེ་ཀུན་གྱི་གསོ་བ་རིག་པའི་འབྲས་ནད་རིག་པ་བྱས། ས་བཅད་གཉིས་པ་འདི་ག་གྲོང་ལུགས་ཀྱི་འབྲས་ནད་རིག་པ་བྱས་ནས་དེ་ནས་འདི་ག་ཆེན་པོ་འདི་ག་གཉིས་ཡོད། དེ་ནས་དེའི་ནང་གི་བོད་ཀྱི་གསོ་བ་རིག་པ་ལ་འདི་ག་འབྲས་ནད་ཀྱི་སྐོར་ད་འདི་བོད་ང་རང་ཚོའི་གང་ག་ཧ་གོ་བའི་དུས་བསྡུས་བསྡུས་ཙམ་དུ་བཤད་པའི་གོ་དོན་གྱི་རྒྱུ་རྐྱེན་དབྱེ་བ་ནད་རྟགས་བཅོས་ཐབས་ཀྱི་དེ་ནས་མདོར་བསྡུས་ཙམ་དུ་ཞུ་གི་ཡིན། དེ་ནས་དེ་ནང་བཞིན་གྱི་ད་ལན་ངས་འདི་ནང་ལ་མང་ཆེ་བ་གྲོང་ལུགས་ཀྱི་བཞག་ར་ཡོད། གྲོང་ལུགས་ཀྱི་དེ་སྤྱིར་བཏང་འདི་གི་དོན་ལྔ་རིག་པ་ལ་སོགས་དོན་ལྔ་སྣོད་དྲུག་གི་སྐོར་ལ་སོགས་པ་གི་གྲོང་ལུགས་ན་ཡང་དེ་ཞིབ་ཕྲ་གི་གྲ་རྒྱས་པོ་ཟིག་ཡོད་རེད། དེ་བྱས་དུས་ད་ལྟ་ཡང་འདི་ག་ལ་ཡང་གྲོང་ལུགས་ཀྱི་ད་འབྲས་ནད་རིགས་རང་གི་དེབ་དེ་དམིགས་བསལ་གྱི་ཐབས་ཤེས་བྱས་ནས་ཁོ་ཚོས་རྙེད་པའི་དེའི་ནང་ནས་ཚུར་ར་དེང་སང་གི་གསར་བ་གི་རིགས་དེ་རྙེད་པ་དེ་ཚུར་ར་འདི་བྱས་ནས་ཕྱོགས་བསྡུས་བྱས་ནས་འདི་བྱས་ཡོད། དེ་བཞིན་དུ་གྲོང་ལུགས་རིག་པ་ལ་ཡང་དེ་ནས་འབྲས་ནད་ཀྱི་ནད་རྐྱེན་བྱས། དེ་ནས་འབྲས་ནད་ཀྱི་འཕེལ་རྐྱེན་བྱས། འབྲས་ནད་ཀྱི་རྟགས་བྱས། བཅོས་ཐབས་བྱས། སྲོལ་རྒྱུན་དང་ཕྱི་ལུགས་ཟུང་འབྲེལ། བཅོས་ཐབས་ཟུང་འབྲེལ་ལབ་ན་དེ་འདྲའི་དོན་ཚན་ལྔ་གི་ཐོག་ནས་བཤད་ཡ་ཡིན། དེའི་ནང་གི་དོན་དག་དང་ཅིག་ང་ཚོ་བོད་ཀྱི་གསོ་བ་རིག་པ་གི་འབྲས་ནད་ཀྱི་གོ་དོན། ད་འབྲས་ནད་ཀྱི་གོ་དོན་གཞུང་མང་པོའི་ནང་ཧ་ལས་པ་སྣ་ཁ་མང་པོ་ཡོང་གི་འདུག་ད་དཔེ་ཆ་བཞག་ན་སྟག་ཚང་ལོ་ཙཱ་བའི་འགྲམ་དྲེག་དྭངས་མ་མ་སྨིན་པའི་ངན་ཁྲག་རྒྱས་ཏེ། རྩ་ནུ་བྱེད། རླུང་གིས་འདྲིལ་བའི་བད་མཁྲིས་དག། སྲ་ཞིང་མཁྲེགས་གྱུར་འབྲས་ཞེས་བྱེད། ཅེས་དང་། མན་ངག་བྱེ་བ་རང་གསལ་ལས། ཆུ་སེར་རྐང་བ་ན་ཚ་མེད། ལུས་ཀྱི་ལྷན་སྐྱེས་སྲིན་དང་བསྡོངས། ཤ་རུས་རྩ་ལ་ཞེན་པ་ལ། འབྲས་ནད་ཞེས་སུ་བྱེད་པ། ད་དེ་ལ་སོགས་པ་གི་འབྲས་ནད་ཀྱི་ཡང་ཅིག་གོ་དོན་སྐོར་ལ་དེ་ནི་སྣ་ཁ་མང་པོ་ཞིག་ཡོང་གི་འདུག་ད་དེའི་གོ་དོན་གང་ག་གི་ནང་ནས་ང་ཚོ་ཚུར་སྡོམ་འདི་བརྒྱབ་པ་ཡིན་ན་གཤམ་གསལ་གྱི་ད་དོན་ཚན་འདི་འདྲ་བོ་ང་ཚོ་སྡོམ་བརྒྱབ་ཐུབ་ཀྱི་འདུག་ད་དང་པོ་ནས་ད་ང་ཚོ་འབྲས་ནད་འདི་ག་ལྷན་སྐྱེས་མ་ལ་གསུང་གི་ཡོད་རེད། ལྷན་སྐྱེས་མ་ལ་ཡང་ཅིག་ང་ཚོ་རིགས་གཟུགས་པོ་དང་གཟུགས་པོ་བཙས་པ་དང་མཉམ་དུ་ལྷན་དུ་སྐྱེ་བ་གི་ད་དེ་རིང་ནས་ན་ཚ་ཡིན་པའི་ཆ་ནས་སོ་སོ་ཕ་མ་ནས་མར་རིགས་རྒྱུད། ཕ་མ་ལས་བུ་ཕྲུག་ལ་སོགས་པ་རིགས་རྒྱུད་བརྒྱུད་ནས་ད་འགོས་ཕོག་ཡོད་པ་ད་དཔེ་མང་ཙམ་ཡོད་གི་ཡོད་པ་ད་ཧ་གོ་གི་ཡོད་པ་ཅིག་རྟོགས་ཐུབ་ཀྱི་འདུག་གཉིས་པ་ཡིན་ཚེ་ང་ཚོ་ད་ག་དུས་ཡིན་ན་ནད་ཡོངས་རྫོགས་ཀྱི་ད་ག་ལ་ག་རྐྱེན་དེ་ཟས་སྤྱོད་ལ་སོགས་པ་གི་དེ་འདྲའི་གི་དུག་ལྡན་ཟས་སྤྱོད་རེད། དེ་རེད། ཡིན་ན་ཡང་འདི་ལ་འདི་དམིགས་བསལ་གྱི་ད་ཟས་སྤྱོད་ངན་ན་ལོག་པར་བརླག་སོང་ན་དེ་ནི་ཁྲག་ངན་གྱི་ཁྲག་ངན་ཆུ་སེར་འཕེལ་གྱི་རེད། ཁྲག་ངན་ཆུ་སེར་གྱི་རྐྱེན་གྱིས་ནི་འབྲས་ནད་བྱེད་ཀྱི་རེད། ད་དེ་གཉིས་པ་དེ་དེ་རྟོགས་ཐུབ་ཀྱི་འདུག་དེ་ནས་གསུམ་པ་དེ་ཡིན་ཚེ་གི་དེ་ནས་དང་པོ་འབྲས་ཡ་ར་སྐྱེ་ཡ་གི་ཁ་ཐུག་ལ་གསར་བའི་དུས་སུ་འདི་གི་ད་དེ་ག་ནས་ང་ཚོ་ནད་རྟགས་སོགས་སྐྱེ་མེད་པའི་ཆ་ནས་ད་གསར་བའི་དུས་སུ་དེ་གི་ངོས་འཛིན་དཀའ་ལས་ཁག་པོ་འདུག་གསར་བའི་ངོས་འཛིན་བྱེད་པ་ཡིན་ན་ཡག་པོ་དཀའ་ལས་བཅོས་ཐབས་དང་དེ་ཕན་ཆེན་པོ་ཡོང་གི་འདུག་དེ་ཡིན་ན་ངོས་འཛིན་དཀའ་ཡི་གནས་སྟངས་དེ་གཅིག་བྱས། དེ་ནས་བཞི་བ་དེ་འདི་གི་ད་ཁྲག་ངན་ཆུ་སེར་ལུས་ཀྱི་རྩ་སྨུག་ཏུ་བྱས་ནས་ད་ཁོ་རང་གི་ན་ཚ་གི་ངོ་བོ་འདྲ་བོ་འདི་གི་ད་སྐྲངས་པ་ཟིན་པ་90%ཙམ་དེ་འདི་ང་ཚོ་སྐྲངས་པ་གི་རྣམ་པ་ཡོད་པ། རྟོགས་ཀྱི་འདུག་དེ་ནས་དེ་ནང་བཞིན་གྱི་ནད་རྙིང་དེ་མ་ཚད་ཀྱི་ནད་འདི་འདི་ད་རྙིང་པ་ཆགས་ན་ལུས་ཟུངས་ལ་ཕར་ཞན་སོང་ན་ད་ང་ཚོ་ལུས་ཟུངས་ནང་དུ་གཟིགས་ནས་ར་གི་ལུས་ཟུངས་ཀྱི་དྭངས་མ་དེ་འཇིམ་འགྲོ་ཉེན་འདྲ་བོ་ད་འཇིག་པར་བྱེད་དུས་ད་གསོ་དཀའ་བའི་ན་ཚ་ཟིག་རེད་ལ་སྡོམ་བརྒྱབ་ན་འགྲིག་གི་འདུག་དེ་ནས་དེ་ནང་བཞིན་གྱི་དྲུག་པ་དེ་འདི་གི་ད་འགྲོ་བའི་སྲོག་ལ་ཡང་འདི་གི་ཤིན་ཏུ་གཟན་པའང་གཉན་པའི་ནད་ཅིག་རེད། དེ་མ་ཡིན་པའི་དེ་མ་ཚད་ཀྱི་ད་ང་ཚོ་དང་དུ་ད་ཅི་ཡེ་ད་ནི་ཤོག་ཁ་དང་ཁ་ཚང་རེ་དཔེ་དོན་མང་པོ་བྱུང་སོང་། དེ་ཅི་ན་དེང་སང་དུས་ནི་སྙིགས་མ་ཆགས་བསྡད་དུས་དེའི་ཁ་ཐུག་ལ་དར་ཁྱབ་ཆེ་བའི་ནད་ཞིག་རེད་ལ་ལ་སོགས་པ་གི་ད་སྡོམ་གི་དེ་ནི་ཁ་ཤས་ཤིག་བརྒྱབ་ཐུབ་ཀྱི་འདུག་ཞེས། དེ་ནས་འབྲས་ནད་ཀྱི་རྒྱུ་དེ་ནི་དེ་ག་ད་ང་ཚོ་འདིར་དཔལ་ལྡན་རྒྱུད་བཞི་ནང་ནས་རྒྱུ་ནི་འགྲམ་མཁྲིས་ཁ་ཟས་མ་སྨིན་པའི་ངན་ཁྲག་རྒྱས་ཏེ་རླུང་གིས་འདྲིལ་ནས་བྱུང་། ད་དེ་གཙོ་བོ་དེ་ང་ཚོ་རྒྱུ་མཐུན་མ་རེད། རྒྱུ་རྐྱེན་གཞི་མཐུན་དུ་སྨིན་པ་སོང་ནས་ར་འདི་ནི་མང་ཆེ་དེ་ཧ་ལམ་མང་པོ་ཞིག་གི་ལྟ་བའི་རྐྱེན་གྱི་ཁོངས་གཏོགས་ལ་འདྲ་བོ་སོང་ནས་འདྲ་བོ་སོང་ཡོད་ས་རེད། དེ་ནས་གཉིས་པ་དེ་འདི་ག་གསོ་རིག་དགོས་པ་ཀུན་འབྱུང་ནས་རྒྱུ་ནི་ཉེས་གསུམ་ཁྲག་ལས་གྱུར་པ་སྟེ། ད་དེ་ལ་སོགས་པ་གི་དོན་ནི་ཁོ་རང་གི་རྒྱུ་གི་སྐོར་མང་པོ་ཞིག་གསུངས་བསྡད་ཡོད་རེད་ཟེར་ན་འདི་ལ་ཡང་དེ་གི་འདི་སྡོམ་འདི་ག་ལ་རེད། ད་སྡོམ་རྒྱག་ཡ་ཡིན་ན་ང་ཚོ་ནད་གཞན་པ་ཡོང་ནད་སྤྱིར་བཏང་དང་འདྲ་གི་ཡོད་པ། སྤྱིར་བཏང་དུ་ཉེར་བཞི་རླུང་དང་མཁྲིས་པ་བད་ཀན་སོགས་རྣམ་པ་མ་བཅུ་ནད་ཀྱི་རྒྱུ་ལ་ལ་ཉམས་པ་ཡོད་ནད་ཀྱི་ངོ་བོ་ཡིན་ལ་ད་དེ་ནང་བཞིན་གྱི་ད་ང་ཚོ་རང་རྒྱུད་དུ་འདི་ནས་ཁོ་རང་གི་རང་རྒྱུད་དུ་འདི་ག་ད་རླུང་དང་མཁྲིས་པ་བད་ཀན་གསུམ་ལ་སྡོམ་བརྒྱབ་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་བསམ་དྲན་གྱི་འདུག་དེ་ནས་དེ་ནང་བཞིན་གྱི་ཉེར་བཞི་དེ་འདི་ག་ཁྲག་དང་ཆུ་སེར། ད་དེ་ཁྲག་དང་ཆུ་སེར་དེ་གཞུང་མང་ཆེ་གི་ནང་དུ་མཐོང་གི་ཡོད་རེད། དེ་ཅིག་ཏུ་ཁྲག་དང་ཆུ་སེར་ཡོད་སོང་ཡིན་པ་བཅས། དེའི་སྒང་ལ་དེ་ནི་ཁ་སང་གི་དྲི་བ་དེ་བྱུང་སོང་། ང་ཚོའི་སེམས་དེ་ཡང་རྒྱུད་ཀྱི་ནང་འགྲོ་གི་ཡོད་མེད་དང་ཅིག་མང་པོ་གསུང་གི་འདུག་དེ་བཞིན་དུ་སྤྱིར་བཏང་ཡིན་འདི་གི་སེམས་ཀྱི་སྐོར་བསྟན་འདི་གི་ངོ་མ་90་ནང་འདི་ག་ང་ཚོས་ ལུས་ཁམས་ཉམས་པའི་གཉེན་པོ་ལབ་ནས་དེབ་ཅིག་ཡོད་རེད། དེའི་ནང་ལ་སེམས་ཀྱི་སྐོར་ཧ་ལས་སེམས་པ་84000་ལ་སོགས་པ་གི་དེའི་སྐོར་དུ་ཧ་ལས་ཞིབ་ཕྲ་བྱས་ནས་གསུངས་ཡོད་རེད། དེའི་ནང་ནས་རླུང་སེམས་ཆོས་སེམས་དཔེ་སེམས་ལ་སོགས་པ་གི་སྐོར་ཞིབ་ཕྲ་བྱས་ནས་གསུངས་ཡོང་དུས་ཧ་ལམ་དེང་སང་གི་གསུངས་བསྡད་ཡ་གི་གཟུགས་པོ་གི་ཕུང་གྲུབ་འདྲ་བོ། དེ་འདྲའི་ཞིག་དང་ཧ་ལམ་འདྲ་བོ་འདུག་བ་བསམ་བསམ་གི་དེ་དུས་སྤྱིར་བཏང་གི་དེ་ནས་ང་ཚོ་གི་གྲོད་ཁོག་ནང་ལ་དཔེ་བཞིན་རྒྱུ་མ་དང་རྒྱུ་རླུང་གི་ནང་ལ་དཔེ་བཞིན་ཁ་ལག་འཇུ་ཡ་རེད། མཉེན་ཆས་དྭངས་སྙིགས་འབྱེད་ཡ་གི་ནང་གི་ད་བེག་ཊི་རི་ཡ་ལབ་གི་འདུག་ད་འབུ་གི་དཔེ་འབུམ་ཕྲག་མང་པོ་ཡོད་རེད་ལབ་གི་འདུག་འོ་ད་ཁོང་ཚོས་དེ་འདྲའི་གསུང་བ་ནང་བཞིན་གི་ད་ང་རང་ཚོ་དཔེ་གནའ་སྔ་མོ་ནས་ཡིན་ཚུལ་གི་དེ་ནས་གི་སེམས་སྐོར་དུ་དེ་འདྲའི་བཀྲ་ཤིས་འོ་ཟེར་འདུག་བ་བསམ་ནས་དཔེ་ང་དེའི་ཁ་ཐུག་ལ་དོ་སྣང་ཤུགས་ཆེན་པོ་བྱུང་མྱོང་། དེ་འདྲའི་གི་བག་ཆགས་ཀ་དེ་བྱས། དེ་ནས་དེ་ནང་བཞིན་གྱི་ན་ཚ་མང་པོ་ཞིག་འབྲས་ནད་ཀྱི་རིགས་དཔེ་མཚོན་གྱི་ཕོ་བའི་འབྲས་ནད་འདྲ་བོ་དེ་འདྲའི་ཡིན་ན་ཡང་དང་པོ་སྨུག་པོ་ཆགས། སྨུག་པོ་ཆགས་ཡ་དེ་དེང་སང་ཁོང་ཚོས་བསྟན་བསྡད་ཡ་གི་སྐབས་དེ་ཨེཆ་པའི་ལོ་རི་ལབ་ཡ་དེ་དེའི་རྨ་བཟོ་རྨ་བཟོ་ཡ་རྐྱེན་དེ་རྨ་རྙིང་པ་རྙིང་པ་ཆགས་དུས་དེ་འདྲ་ལ་ཆགས་ཡོང་གི་འདུག་ཨ། འོ་དེ་ཅི་བྱ་དེ་དེ་སེམས་དེ་འདི་གི་ཉེར་རྒྱུ་གི་ནང་ལ་བཞག་ན་འགྲིག་གི་འདུག་བསམ་བསམ་ང་དེ་ནམ་རྒྱུན་བསམ་བློ་དེ་འཁོར་བསྡད་ཀྱི་ཡོད། དེ་ནས་ཉེ་ཆར་ཡང་བོད་ནས་ཐོན་རྒྱུ་དེབ་ཁ་ཤས་ཀྱི་ནང་ལ་ཡང་དེ་རིང་ནས་གི་རྒྱུ་གི་ནང་ལ་སེམས་དེ་བཞག་གི་འདུག་འོ་དེ་ཅི་ནས་འདི་སྐབས་ཀྱི་འདི་ལ་བཞག་ག་ཡིན། ཡིན་ནའང་ཁ་སང་དེབ་ཆུང་གི་ནང་ལ་ཡིན་ན་ཡང་དེ་བྲིས་མེད་སེམས་དེ། འདི་སྤྱིར་བཏང་གི་སྐྱོན་གཞིའི་ཚུལ་དུ་ང་འདི་སེམས་དེ་བཞག་ག་ཡིན་མ་གཏོགས། འདི་ག་ར་གོ་རུ་སེམས་དེ་འདི་ང་ཚོ་སྐྱོན་གཞིའི་ཚུལ་དུ་ང་འདི་བྲིས་ཡ་ཡིན་མ་གཏོགས་ང་རང་གི་དེབ་ཀྱི་ནང་བཞག་བཞག་ཚུལ་ཁོ་མི་ཚེ་ཏན་ཏན་རྒྱུན་རིང་པོ་བསྡད་ཀྱི་ཡོད་པའི་ཆ་དེ་ང་དེབ་ཁ་སང་གི་དེ་འབྲས་ནད་ཀྱི་དེབ་དེ་ནང་ལ་ང་བྲིས་མེད། འོ་དེ་ཅི་ཡོད་དེ་དེ་རྣམ་པ་ཚོས་སྐྱོན་གཞི་ཟེར་དངོས་གནས་ལབ་ན་འདི་གཟི་དེ་རྒྱབ་ལོགས་ལ་བཞག་ན་ག་གི་དྲི་རྟགས་ཟེར་བྲིས་ནས་དེ་སེམས་བཞག་ན་འགྲིག་གི་ཡོད་ན་མེད་ན་བསམ་ནས་རྣམ་པ་ཚོ་ལ་གྲོས་བསྡུར་བྱེད་ཡ་གི་སྲོལ་འདྲ་བ་རེད། ལགས་སོ། དེ་ནས་འདི་ག་གཉིས་པ་འདི་ག་རྐྱེན་ལ་ཡིན་འདི་ག་ད་ང་ཚོ་ནམ་རྒྱུན་ཡོད་ད་ང་ཚོ་ཧ་གོ་གི་རེད། ད་བཟི་སྨན་ལ་ལོག་པ་ལ་སོགས་པ་གི་དེ་འདྲའི་གི་རྐྱེན་གྱིས་ཡིན་ན་ར་ག་ད་ཁ་ལག་ཡག་པོ་ཉོ་ཆ་དང་གཉིས་འཇལ་མ་ཐུབ་པ་ཁྲག་ངན་ཆུ་སེར་རྒྱས་ནས་ར་ག་ལུས་ཀྱི་རྩ་དངོས་དེ་བཤད་དེ་ཡིན་འདི་ག་ད་དེ་ནས་རྐྱེན་ཆགས་བསྡད་གི་རེད་པ་གཅིག་བྱས། གཉིས་པ་དེ་ཡིན་ཚེ་ཁྲག་ངན་ཆུ་སེར་འཕེལ་བ་ལུས་ཀྱི་ལྷན་སྐྱེས་སེམས་དང་བསྡོངས་ནས། སེམས་དང་བསྡོངས་ནས་ར་ག་ཡང་ལུས་ཀྱི་ཆ་ཕྱི་ལ་དེ་ནི་གཞན་ཡོང་དུས་རང་བཞིན་གྱི་འབྲས་ནད་ཆགས་ཡོང་དགོས་པ་དེ་འདྲ་རེད་གསུང་གི་འདུག་དེ་ནི་འདིའི་ཁ་ཐུག་གི་ལྷན་སྐྱེས་སེམས་དེ་འདི་ག་གཞུང་མང་པོ་ཞིག་གི་ནང་ལ་མཁྲིས་སེམས་མཁྲིས་སེམས་ལབ་ནས་ཁ་ཐུག་ལ་མཁྲིས་པ་གི་སེམས་རང་གཙོ་བོ་བྱས་ནས་གསུངས་བསྡད་ཀྱི་འདུག་ཡིན་ན་ཡང་དེ་ཕལ་ཆེར་མཁྲིས་སེམས་དེ་འདི་གི་མི་འགྲོ་བསམ་གི་འདུག་མཁྲིས་པ་དེ་མྱུར་བའི་རང་བཞིན་དང་ལམ་སང་ཉེན་ཁ་རྒྱས་ཆོག་ཆོག་དང་དེ་འདྲ་ཡིན་པའི་ཆ་ནས། གསུང་བ་མི་འགྲོ་བསམ་གི་འདུག་དེ་མ་ཡིན་པའི་རླུང་སེམས་དང་བད་སེམས་ཀྱི་ཏན་ཏན་དེའི་རྐྱེན་དེ་ཅི་ས་རེད་བསམ་བསམ་དྲན་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་མཁྲིས་སེམས་མ་བསྡད་དེ་ལྷན་སྐྱེས་སེམས་བཞག་དགོས་ཡ་གི་རྒྱུ་མཚན་དེ་འདྲ་ཞིག་ཡིན། དེ་ནས་གསུམ་པ་དེ་འདི་གི་ད་ང་ཚོ་དེའི་ནད་དེ་འདི་གི་ནད་ངན་བཅོས་དཀའ་བ་དེ་འདྲ་ཡིན་པའི་རྒྱུ་མཚན་དེ་སྐབས་སུ་ཀླུ་གདོན་ལ་སོགས་པ་གི་ད་གནོད་པའི་རིགས་དང་འབྲེལ་བ་ཡོད་པ་དེ་འདྲ་ཞིག་རེད། དེ་ནས་ཡང་བཞི་བ་དེ་འདི་གི་ད་ང་ཚོ་འདི་མང་པོ་ཟིག་ན་ཚ་མང་པོ་ཟིག་ཕོ་སྨུག་ལ་སོགས་པ་ཕོ་བའི་སྨུག་པོ་ལ་སོགས་པ་གི་དེ་འདྲའི་གི་ན་ཚ་རྙིང་པ་འདི་དམར་སྐྲངས་ལ་སོགས་པ་གི་ན་ཚ་རྙིང་པ་མང་པོ་ཟིག་དེ་ཕར་རྙིང་པ་ཆགས་ཡོང་དུས་རང་བཞིན་གི་ནད་ཀྱི་ངོ་བོ་དེ་འགྱུར་ནས་འབྲས་ནད་ཆགས་ཡོང་གི་ཡོད་པ། འོ་དེ་འདྲའི་ཟིག་གི་ད་ང་ཚོ་གང་ག་རྐྱེན་དེ་འདྲའི་ཁ་ཤས་ཟིག་ནང་བསྡུ་ཐུབ་གི་འདུག་བསམ་བསམ་དྲན་གི་འདུག་དེ་ནས་འབྲས་ནད་ཀྱི་དབྱེ་བ་ལ་འདི་གི་ད་དཔལ་ལྡན་རྒྱུད་བཞི་ནང་དཔལ་ལྡན་རྒྱུད་བཞི་ལ་སོགས་པའི་གཞུང་མང་པོའི་ནང་ལ་ཕྱི་ནང་རིགས་གསུམ་གྱི་ནི་ར་གི་ཡི་འབྲས་ནད་ཀྱི་དབྱེ་བ་18་གསུངས་ཡོང་གི་ཡོད་རེད། ཡིན་ནའང་དེའི་སྒང་དེ་ད་དུང་གཞུང་མིན་གཞན་པ་མང་པོ་གི་ནང་འབྲས་ནད་ཀྱི་ཐ་སྙད་མང་པོ་ཡོང་གི་འདུག་དེ་ལ་འདི་གི་ད་ང་རང་གི་ཁོང་རང་ཚོའི་འབྲས་ནད་སོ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 ་གི་གོ་དོན་དང་ཁོང་རང་གི་ངོ་བོ་འདི་དེ་ལ་བལྟ་ནས་ར་གི་ང་འདི་ག་རིམ་པ་གསུམ་རིམ་པ་བཞི་གི་ནང་ལུགས་བཞག་ཡོད། དེ་ཡང་འགྲིག་གི་ཡོད་མེད་རྣམ་པ་ཚོས་གཟིགས་རོགས་གྱིས། དང་པོ་དེ་བཞིན་དུ་ནད་ཀྱི་རྐྱེན་གྱི་དབྱེ་བ་འདི་ལྟར་ནད་ཀྱི་རྐྱེན་ཁོ་རང་ལ་གཞི་ལ་བཞག་ནས་དབྱེ་བ་བྱས་ན་རྒྱུ་འབྲས་ལུས་འབྲས་སེམས་འབྲས་ལ་སོགས་པ་གི་དེ་ནི་སྣ་ཁ་གསུམ་གྱི་མཐོང་ཐུབ་ཀྱི་འདུག་ཡོང་གི་འདུག་དེ་ཀྱི་ངོ་བོར་ནད་ཀྱི་ངོ་བོར་གཞིགས་ན་ཡམས་འབྲས་དང་ཡམས་འབྲས་སྨན་འབྲས་ཞིམ་འབྲས་མཛེ་འབྲས་སྙུང་འབྲས་གཉན་འབྲས་སྤྱི་འབྲས་ལ་སོགས་པ་གི་དེ་འདྲའི་སྣ་ཁ་བདུན་ཙམ་ཆགས་ཀྱི་འདུག་ནད་ཀྱི་དབྱིབས་ལ་བལྟས་ནས་ཡིན་ན་ད་ཕོ་འབྲས་དང་རྔ་མོ་འབྲུ་འཐུང་འབྲས་དང་དུང་ལྟར་འཁྱིལ་བའི་འབྲས་ལ་སོགས་པ་སྣ་ཁ་གསུམ་དེ་ག་སྡོམ་རྒྱབ་ཆོག་གི་འདུག་ནད་ཀྱི་གནས་ཀྱི་ཡིན་ན་ད་རྨེན་བུ་གི་འབྲས་དང་ཆུ་རྒྱུས་ཀྱི་འབྲས་ལ་སོགས་པ་ག་གཉིས་ཀྱི་ཁྱོན་བསྡོམས་པའི་འདི་ག་ང་ཚོ་གཞུང་རྙིང་པ་གང་ག་གི་ནང་བསྡོམས་ཡོང་དུས་ད་འབྲས་ནད་33་ཙམ་འདི་ག་ད་མིང་འདི་ཐ་སྙད་དུ་དེ་ནས་གསལ་གི་འདུག་ཅེས་བརྗོད་དེ། དེ་ནང་བཞིན་གྱི་ད་དུང་འདི་ང་ཚོ་གནས་གཅིག་ལ་འདི་ཐོག་མ་ཉིད་ནས་བྱུང་བའི་ད་བྱུང་ནས་འཕེལ་བའི་ད་གཞི་འབྲས་དང་། འདི་དང་པོ་རང་བྱུང་ཡ་གི་གནས་ད་གི་གཞི་འབྲས་བྱས། ད་གནས་གཞན་ནས་མཆེད་དེ་འོང་བའི་ད་མཆེད་འབྲས་བྱས། དེ་ནས་སྨན་ངན་ལ་སོགས་པ་ན་ཚ་རྙིང་པ་རིགས་ཕར་ནི་འབྲས་ཀྱི་ངོ་བོར་གྱུར་བའི་ད་གྲུབ་འབྲས་ལ་སོགས་པ་གི་དེ་འདྲའི་དབྱེ་བ་དེང་སང་བཤད་བསྡད་ཡོད་པ་ནང་བཞིན་ང་ཚོ་དབྱེ་བ་བྱེད་ཆོག་གི་འདུག་དེ་བཞིན་དུ་ད་ང་རང་ཚོ་ཡིན་དུས་ཕུང་གྲུབ་སོ་སོ་དང་ནད་ཀྱི་རང་བཞིན་གསར་རྙིང་ལ་སོགས་པའི་དབྱེ་བ་མང་པོ་ཤེས་ཆོག་གི་རེད། ཆོག་གི་ཡོད་ས་རེད། དེ་ནང་བཞིན་གྱི་དེང་སང་ཡང་ཕྱི་ལུགས་ཀྱི་འདི་ག་དབྱེ་བ་འདི་ག་མང་དུ་སོང་དཔེ་100་ལྷག་དང་དེ་མང་པོ་ཞིག་སོང་བསྡད་ཀྱི་འདུག་དེ་ཡིན་ནའི་ཁོང་རང་ཚོའི་ལྟ་བ་འདྲ་བོ་དེ་ཡིན་ས་རེད་བསམ། འདི་འགྲེལ་བཤད་རྒྱབ་ནས་འདུག་སོ་དང་སེན་མོ་ཕུད་པའི་ལུས་ཀྱི་ཕུང་གྲུབ་ཆ་ཚང་ལ་ཡང་འདི་ག་འབྲས་ནད་འབྱུང་ཆོག་གི་རེད་ལབ་ནས་དེ་འདྲའི་འགྲེལ་བཤད་རྒྱབ་ནས་ཡོང་གི་འདུག་དེ་ཡང་རྣམ་པ་ཚོ་ང་རང་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡང་དཔྱད་གཞི་རྒྱག་ང་རང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ལྔ་པ་འདི་ག་ད་ནད་ཀྱི་འབྲས་ནད་ཀྱི་རྟགས་ནད་རྟགས་མདོ་ཙམ། ད་དེ་ད་ང་རང་ཚོ་ནམ་རྒྱུན་དུ་ཡོད་པ་རེད། དཔལ་ལྡན་རྒྱུད་བཞིའི་ནང་དུ་དེ་ལ་ཀ་ཧ་ལས་པ་ཁ་གསལ་བོ་རེད། སྤྱི་རྟགས་དང་བྱེ་བྲག་གི་རྟགས་ལ་སོགས་པ། དེ་ནས་དོན་ལྔ་སྣོད་དྲུག་གི་སོ་སོ་གི་འབྲས་ཀྱི་རྟགས་ལ་སོགས་པ། དེ་ནི་ཁ་སང་ད་ཁ་སང་དེ་ཡང་ཁ་སང་མང་པོ་འགྲོ་ཚར་སོང་བ་དེ་རིགས་ཀྱི་དེ་དམིགས་བསལ་གྱི་དེ་ནད་རྟགས་མང་པོ་ཞིག་ཡོང་གི་འདུག་དེ་བཞིན་དུ་ནམ་རྒྱུན་དུ་ང་ཚོའི་ནད་ཐོག་ལ་ཡང་འདི་ནི་གི་ད་བྱུང་བ་གི་ནད་རྟགས་དེ་ང་ཚོས་སྡོམ་དུ་བརྒྱབ་པ་ཡིན་ན། ད་ལུས་ཀྱི་སྟོབས་ནི་ལུས་ཟུངས་ཀྱི་སྟོབས་དང་གཟི་མདངས་འཆོར་བ་དང་ཤ་སྐམ་པ་ཡི་ག་འགག་པ་སེམས་པ་མི་སྐྱིད་པ་སྐབས་སུ་ཚ་བ་རྒྱས་པ་ལ་སོགས་པ་གི་དེ་འདྲའི་གི་ཡང་སྡོམ་ཁ་ཤས་བརྒྱབ་ཆོག་ན་འགྲིག་གི་འདུག་དེ་ནས་ཡང་ད་འབྲས་སྐྲངས་དེ་མང་ཆེ་དེ་སྐྲངས་པ་ཡོད་པའི་ཆ་ནས་སྐྲངས་པ་ཁོ་རང་གི་དབྱིབས་དེ་འདི་གི་རྩ་བ་ཆེ་ཞིང་ཟླུམ་པོའམ་འབྱུང་བོར་གནས་ཤིང་མཐའ་མཚམས་མི་སྙོམས་པར། ད་ང་ཚོ་སྐྲན་འདི་གི་རྡོག་རྡོག་རིང་པོ་འཇམ་པོ་འདྲ་བོ་དེ་འདྲའི་ཟིག་ཡིན་གྱི་ཡོད་ས་རེད། ད་སྐྲན་འདི་ཁོ་ཐད་ཀར་མི་སྙོམས་པ་དེ་ནི་འབར་ཡིན་པ་རང་མང་པོ་ཡོད་པ་ལ་སོགས་པ་ལ། དེ་དང་དེ་མ་ཚད་ཀྱི་འབྲས་དེ་ང་ཚོའི་ཤིང་དེ་ས་གི་ནང་ལ་མར་ལ་ཟུག་བསྡད་པ་ནང་བཞིན་གྱི་འབྲས་ཀྱི་ད་དེ་ཕུང་གྲུབ་དེ་ང་ཚོའི་གཟུགས་པོ་གི་ཕུང་གྲུབ་ནང་ལ་ཕར་ཟུག་ནས་ར་གི། དེ་ནི་དེའི་རྐྱེན་གྱིས་ནི་ར་གི་ང་ཚོ་གཟུགས་པོ་བཅུད་ཆ་ཚང་དུ་འགྲོ་འབྲས་ཀྱི་འཐེན་ན་གཟུགས་པོ་ཆ་ཚང་ལམ་སང་ཉམས་རྒུད་ལ་འགྲོ་བསྡད་ཡ་དེ་འདྲའི་གི་རྐྱེན་གྱིས་ནི་ར་གི་ལུས་ཟུངས་འཇིག་པའམ་འཇོམས་པར་བྱེད་བསྡད་ཀྱི་འདུག་དེ་ནས་དེ་བཞིན་དུ་འདི་ཚེ་སྟོབས་དྲོད་ཀྱི་ཆ་འཕེལ་ནས་ད་མཚམས་མཚམས་འདི་ཅིག་ནི་རིམས་ཉམས་སུ་འགྲོ་ནི་རེད། ཚ་བ་དྲོད་ཀྱི་དེ་འདྲའི་གི་རྐྱེན་གྱིས་ནི་རིམས་ཉམས་སུ་འགྲོ་ནི་རེད། ད་ནད་རྟགས་མང་པོ་རིགས་ནི་མངོན་བསྡད་པ་དེ་ད་རྣམ་པ་ཚོས་མཁྱེན་གསལ་དེ་རེད། དེ་ནས་ད་དུང་འདི་གི་དུས་དེང་སང་འདི་གི་ད་ཕྱི་ལུགས་ལ་འདི་གི་བརྟག་དཔྱད་བྱེད་སྟངས་དང་འཕྲུལ་ཆས་དང་དེ་རེད་ནས་གི་ཅིག་དེ་ཆུ་ཚད་དེ་དཔེ་མཐོན་པོ་ཆགས་བསྡད་ཡོད་རེད། དེ་ཅིག་དུས་ཁོ་ཚོས་ག་རེ་བྱེད་ཀྱི་འདུག་དེ་དང་མཉམ་དུ་ཟུང་འབྲེལ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་མཐོང་གི་འདུག་དེ་ནས་དམིགས་བསལ་གྱི་འདི་ང་རང་ཚོ་སྨན་པ་ཚོས་འདི་གི་ད་དེ་རེད་ནས་ཡོད་པའི། ཕྱི་རྒྱལ་དང་ག་བ་ཡོད་འགྲོ་ར་དམིགས་བསལ་གྱི་རྒྱ་གར་ནང་ལ་འདི་གི་ནད་པ་གི་ཧ་ལས་པ་མང་པོ་རེད། ཕོན་ཆེན་པོ་རེད། འབྲས་ནད་ཀྱི་ནད་པ་ཕོན་ཆེན་པོ་རེད། དེ་ཅི་བྱེད་དུས་འབྲས་ནད་སོ་སོ་ལ་ཁོ་རང་ལ་ཁྱད་པར་གྱི་དམིགས་བསལ་གྱི་ནད་རྟགས་རེ་རེ་ག་རེ་ག་རེ་ག་རེ་འདུག་དེའི་རིགས་དེ་ང་རང་ཚོ་སྡོམ་རྒྱབ་ཐུབ་ན་ཧ་ལས་པ་ཡག་པོ་ཡོང་ས་རེད། ད་འདི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་འབྲས་ནད་སྐོར་ལ་འདི་ང་རང་ཚོས་ཞབས་འདེགས་ཆེན་པོ་བཟོ་རྒྱུ་ཐུབ་ཀྱི་འདུག་བསམ་གྱི་འདུག་དེ་གལ་ཆེ་ཤོས་དེ་སོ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 ་གི་ག་རེ་གཏོང་བ་དེ་དེ་ཆ་ཚང་གང་ག་སྨན་པ་གང་ག་གི་ཚེ་ལ་ཕྱོགས་བསྡོམས་བྱས་ཐུབ་ན་དེ་ཚོ་ནི་ལུས་ཀྱི་ཉམས་ཆུང་འདྲ་བོ་དེ་འདྲ་ཟིག་གི་ཚེ་ལ་ཕྱོགས་བསྡོམས་འདི་བྱས་ཐུབ་པ་ཡིན་ན་ཧ་ལས་ཕན་ཐོགས་ཡོང་ས་རེད་བསམ་བསམ་དྲན་གྱི་འདུག་དེ་ནས་དྲུག་པ་དེ་འབྲས་ནད་ཀྱི་བཅོས་ཐབས་རེད། ད་འབྲས་ནད་ཀྱི་བཅོས་ཐབས་དེ་ད་ག་ཟེ་བཅོས་ཐབས་ཀྱི་ཕྱོགས་འམ་རྩ་འཛིན་བྱེད་ས་གི་ད་རིག་པའི་གཞུང་ལུགས་འདྲ་བོ་ད་ང་ཚོ་འདི་འདྲའི་ཆ་ཁ་ཤས་ཡོང་གི་འདུག་དཔལ་ལྡན་རྒྱུད་བཞི་ལས་བཅོས་ཐབས་ཀྱང་དེ་བཞིན་ན་ཟེར། ད་དེ་ཕྱི་འབྲས་དང་ཕྱི་འབྲས་ལ་འདི་གི་དང་པོ་འདོར་བ་བར་དུ་བྱ་གསོ་ཞིང་ཐ་མ་སྨན་བསྟེན་བྱ་བ་ལ་སོགས་པ་གི་དེ་འདྲ་མང་པོ་ཟིག་ཡོང་གི་འདུག་དེ་ནས་ཡང་དེ་ནང་བཞིན་གྱི་ཕན་བདེའི་ཟུར་ཟའི་ལས་ཡང་ནད་གཞི་ཁྲག་ཡིན་གང་ཉེ་ཡང་ཡང་གཏར། སྐྲངས་པོ་རྔུལ་འབྲས་འཇིབ་ལ་ཁྲག་ངན་དབྱུང་། ནད་ཆེན་གཉན་ཡིན་ཁོང་སྨན་རྩ་སྟོབས་སྦྱང་། ནད་ངན་འབྲས་ཡིན་ལུམས་འདིར་ཆུ་ཆེན་གཞིག་པ་ལ་སོགས་པ་གི་དེ་ནས་གི་གཞུང་གི་རྩ་ཚིག་དེ་ཡོང་གི་འདུག་དེ་ནས་དམིགས་བསལ་གྱི་ད་འབྲོང་རྩེ་ལྷ་བཙུན་གྱི་ད་བེའུ་བུམ་ནས་བེའུ་བུམ་ནས་འདི་གི་འདི་གཅིག་གི་འདུག་ད་སྤྱི་ཚོགས་སྦྲང་མའི་ཁྱིམ་སྙུང་དང་གཅིག་ཟེར། ད་གལ་ཆེ་ཤོས་དེ་འབྲས་ཡིན་མིན་བརྟག་དཔྱད་བྱེད་ཡ་དེ་རེད། དེ་གོང་དུ་ཞུས་པ་ནང་བཞིན་གྱི་དེ་དེང་སང་ང་རང་ཚོའི་ཕྱི་ལུགས་ཀྱི་བརྟག་དཔྱད་དང་མཉམ་དུ་ཟུང་འབྲེལ་བྱས་ན་དེ་འདྲའི་རང་དཀའ་ངལ་རང་མི་འདུག་བསམ་གྱི་འདུག་དེ་ནས་གཉིས་པ་དེ་འདི་གི་སྐྲངས་པ་རྡོ་རྗེ་དྲག་འཇོམས་དང་གཉིས་ཟེར། ད་ང་ཚོ་འབྲས་དེ་སྐྲངས་པ་གི་ངོ་བོ་ཡིན་པའི་དེ་མར་འཇོམས་ཡ་གི་ཐབས་ཤེས་ལ་འདི་གི་ད་སྦྱོར་བ་མང་པོ་ཡོང་གི་འདུག་ང་ཚོ་གཞུང་མང་པོའི་ནང་ལ་དེ་སྦྱོར་བ་དེ་དཔེ་མང་པོ་ཡོང་གི་འདུག་དེ་བཞིན་སོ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 ་གི། དེ་ཡང་གནད་འགག་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ནས་གསུམ་པ་དེ་འདི་གི་ཤ་ལ་བསྐོལ་བའི་ཏོག་ཙེ་དང་གསུམ། དེ་ཡང་དེའི་ཤ་དེ་འདི་ང་རང་ཚོའི་རྨ་གི་ལེའུའི་ནང་ཡོད་པའི་ག་ལ་གོ་རོ་ཤི་གསོན་མཚམས་ལབ་ནས་ལ་གི་དཔེ་ཤ་གསོན་པོ་དང་ད་ཤ་རུལ་དེ་ནི་དེའི་བར་ལ་འདི་ང་ཚོ་གཅིག་གི་རང་སྨན་དགོས་དུ་སྦྱོར་བ་དེ་འདྲའི་གི་རང་འོད་བཅུག་ནས་དེའི་བར་ལ་བཅུག་ནས་ལ་གི་ཤ་རོ་གཅོད་ཡ་ལ་སོགས་པ་གི་དེ་འདྲའི་གི་འདི་ཐབས་ཤེས་དེ་ཡིན་ས་རེད། དེ་ཡང་སྦྱོར་བ་མང་པོ་ཡོང་གི་འདུག་དེ་ནས་རུས་ལ་བསྐོལ་བའི་གཟོང་དང་བཞི། ད་ཡང་དེ་ནང་བཞིན་གྱི་རུས་པ་འདི་སྐམ་པོ་ཆགས་སོ་སོ་ཆགས་དེ་ནི་དེའི་རིགས་འདོན་ཡ་ལ་ཡང་དེ་ནི་གི་སྨན་གྱི་སྦྱོར་བ་གི་མང་པོ་ཟིག་ཡོང་གི་འདུག་དེ་ནས་དེ་ནང་བཞིན་གྱི་ལྔ་པ་མཚོན་སྨན་ཚ་ལ་གར་ཤིང་དང་ལྔ་ཟེར་དེ་བཞིན་དུ་གལ་ཆེ་ཤོས་དེ་མཚོན་སྨན་དེ་འདི་གི་འདི་ཟེར་ཡ་རྨ་ཤ་རོ་བཅད་ལ་རྨ་གསོ་བར་བྱེད་པ་གི་ད་ཡང་གི་སྦྱོར་བ་གི་རིགས་མང་པོ་ཟིག་ཡོང་གི་འདུག་དེའི་རིགས་དེ་ང་ཚོས་གཞུང་ནང་བཞིན་ལག་ལེན་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ། དེ་ནས་དྲུག་པ་དེ་ཡང་དེ་ནི་གི་འབྲས་ཀྱི་སྦྱིན་སྲེག་སྤོས་ཆུ་དང་དྲུག་ད་དེ་ཅི་ན་ག་གི་དེ་ཡང་ད་ཀླུ་གདོན་དུ་ཡོད་པའི་ཆ་ནས་དེ་ལ་ཡང་ཅིག་ ཅིག་ག་ལ་གོ་བསྙེན་པ་བྱེད་ཡ་ལ་སོགས་པ་གི་བཞི་མཚམས་བྱེད་ཡ་ལ་སོགས་པ་གི་དེ་འདྲའི་གི་ཐབས་ཤེས་བྱས་ནས་ཡ་གི་དེ་བྱས་ན་ཕན་གི་ཡོད་ས་རེད། དེ་ནང་བཞིན་གི་དེང་སང་ང་ཚོ་ནད་པ་ཡང་དེ་རེད་ནས་གི་ནད་པ་ལ་ལྟ་ནས་རེད་གི་རྒན་པ་ཡིན་པ་དེ་ནི་ཆོས་དད་ཆེན་པོ་ཡོད་པ་དེ་འདྲ་ཡིན་ན་ཁོང་ཚོ་ལ་ཡང་དེ་རེད་ནས་རེད་གི་རྣམ་པ་ཚོས་དེ་བྱས་ནས་རེད་གི་འདི། སོ་སོ་གི་ད་རྩ་བའི་བླ་མ་ཡིན་ན་ཉམས་ལེན་པ་ཡིན་ན་འདྲ་རྩིས་པ་ཡིན་ན་འདྲ་སུ་ལ་ཡིན་ཚེ་གི་སོ་སོ་གི་འདོད་མོས་ཡོད་པ་ཟིག་ལ་མོ་དང་རྩིས་རྒྱག་ཡ་ལ་སོགས་པ་གི་བྱས་ནས་རྒྱབ་རྟེན་བྱས་ན་ཡག་ག་ཕན་གི་རེད་ལབ་ནས་ཁོ་ཚོ་ལབ་པ་ཡིན་ན་ཏན་ཏན་གི་སེམས་ཤུགས་དང་སེམས་ལ་སེམས་ཀྱི་ག་ལ་གོ་ཡིད་ཆེས་དང་དེ་བློ་སྤོབས་ཡར་ཡོང་ཡ་ལ་ཏན་ཏན་ཕན་ཐོགས་གི་རེད། སེམས་ཤུགས་ཡར་སྐྱེ་ཡ་ལ་ཏན་ཏན་ཕན་ཐོགས་གི་རེད་བསམ་གི་འདུག་དེ་བཞིན་དུ་སེམས་ཁམས་དེ་ཡང་གལ་ཆེན་པོ་ཡིན་པའི་ཆ་ནས་ཏན་ཏན་དེ་རེད་བསམ་གི་འདུག་དེ་ནས་ད་མཐའ་མ་དེ་འདི་གི་སྨིན་གླིང་སློབ་དཔོན་འཇིགས་མེད་ཀྱི་འདི་གི་དགོས་འདོད་ཀུན་འབྱུང་ལས། ད་འདི་འདི་གི་འདིའི་འདི་ད་ཁོ་རང་གི་ཕལ་ཆེར་རྩིས་འཕྲུལ་15་16་ཟིན་ས་སོང་། དེའི་སྒང་གི་འབྲས་ནད་ཀྱི་བཅོས་ཐབས་གང་ག་མ་རེད་སྡོམ་རྒྱབ་རྒྱུ་རེད་ཤག་དེ་ཅི་ཡོད་དུས་དེ་དང་པོ་དེ་འདི་གི་གཉན་ཐོག་མ་གཉན་གྱི་སྐྲངས་པ་འདུལ་བར་ཁོང་སྨན་གྱིས་གཉན་མགོ་གཅོག་པ་དང་ཟེར། ད་དེ་སྐྲངས་པ་དེ་ང་ཚོས་གཉན་གྱི་མགོ་མ་རེད་བཅད་ཡ་དེ་གལ་ཆེ་ཤོས་ཟེར་གི་ཆགས་ཀྱི་འདུག་པར་དེ་འདྲའི་ཁྲག་ངན་ཆུ་སེར་མི་སྐྱེ་བ་སྐྱེ་བ་མི་འཕེལ་བའི་ཕྱིར་དུ་བསིལ་སྨན་གྱི་སྦྱོར་བས་ད་ཚ་བ་གཅོག་ཡ་དང་ཁྲག་གཙང་མ་བཟོ་ཡ་ལ་སོགས་པ་གི་དེའི་རིགས་དེ་གལ་ཆེན་པོ་ཆགས་ཡོད་ས་རེད་ཟེར་བཞག་ནས་མཐའ་མ་སྐྲངས་པའི་གཉན་མགོ་གཅོག་ཅིང་ཟུར་གྱི་རྨ་དང་ཆུ་སེར་སྐེམ་པར་དཀར་གཏེར་ད་དངུལ་ཆུ་དཀར་གཏེར་ལ་སོགས་པ་གི་བཞོ་ཡ་གི་རིགས་བསྟེན་དགོས་ཡ་དང་། ཡང་གཞུང་ཁ་ཤས་ལ་དངུལ་ཐལ་ལབ་ནས་ར་དངུལ་ཆུ་བཏོན་ཚར་བའི་གཞུག་གུ་གི་ད་རོ་ཏོ་གཅོག་ལ་དེའི་རོ་ཏོ་དེ་བཞོ་ཡ་གི་ནང་བརྒྱབ་ནས་ར་གི་སྨན་བཅོས་བྱེད་ཡ་དང་དེ་འདྲའི་མང་པོ་ཞིག་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་དེ་ནས་འདི་ག་འབྲས་ཀྱི་ཕྱི་རྒྱུད་གཅོད་པར་ཆུ་ལུམས་བསྟེན་ལ་མེ་བཙའ་རྒྱག་དགོས་པ། དེ་ནས་དེ་ནང་བཞིན་གྱི་ལྔ་པ་དེ་འདི་ཁོང་འབྲས་རིགས་དེ་འདི་ག་མང་པོ་ཞིག་འདི་ག་ད་འདི་སྨིན་ཉན་གི་མ་རེད་ཟེར། སྨིན་དུ་མི་གཞུག་གསར་དུ་གསོ་བ་སྦྲུམ་ལབ་པ་ནང་བཞིན་གྱི་ད་ཁོང་འབྲས་དེ་སྨིན་ཉན་གི་མི་འདུག་ཡིན་ན་ཡང་དེ་ཡི་སྐྲངས་པ་དེ་ཕུལ་བའི་སྐྲན་ཡོད་པ་དེ་ཉི་མ་གཅིག་བཤུ་དགོས་དགོས་འདུག་ཟེར། བཤུ་གི་ལ་བཤུ་ཡ་ལ་འདི་ག་ད་སྐྲན་གཏོར་ཡ་གི་སྨན་དང་ཟས་གནོད་ཡ་གི་ཟས་རིགས་ཟ་ནི་རེད་གི་བཤུས་ཚར་བའི་གཞུག་གུ་ལ་བཤལ་གྱི་ཡོང་ཡ་གི་ལ་སོགས་པ་གི་དེ་འདྲའི་ཟིག་སྡོམ་རྒྱབ་ཆོག་གི་འདུག་ད་དེ་གི་སྒང་དུ་བཞུ་བ་གི་ད་བཅོས་ཐབས་ཀྱི་སྤྱི་སྡོམ་ཡིན་ད་ཆ་ཚང་སྤྱི་སྡོམ་དུ་བརྒྱབ་པ་ཡིན་ན། བརྟག་ཐབས་འདུལ་ཐབས་སྐྱོན་སེལ་ཐབས་གསོ་ཐབས་ཕྱི་རྒྱུད་གཅོད་པ་ལབ་ནས་ལྔ་རུ་སྡོམ་རྒྱབ་ཆོག་གི་འདུག་ད་ད་ཅི་ཞུ་བ་ནང་བཞིན་བརྟག་ཐབས་དེ་ད་ག་རང་རེད། འབྲས་ཡིན་མིན་ལྟ་ཡ་དེ་རེད། དེ་གཅིག་དེ་ད་ཅི་ཞུ་བ་དང་གཅིག་པ་རེད། དེ་ནང་བཞིན་གྱི་འདུལ་ཐབས་ལས་ད་ག་རང་རེད། དེ་ཞུ་བ་དཔེ་མང་པོ་ཡོང་དགོས་འདུག་འདི་སྐྲངས་པ་མ་རེད་འཇོམས་ཡ་གི་དེ་ལ། ཞབས་འདྲེན་ཡང་འདི་གི་བདུད་རྩི་ལྔ་ལུམས་དང་རུས་འབྲས་ལ་འབའ་ཆ་ཨམ་ད་རུས་པ་སྣ་ཚོགས་ཀྱི་ལུམས་ལ་སོགས་པ་གི་དེ་འདྲའི་རིགས་དེ་ཡོང་གི་འདུག་ད་དེ་ལ་སོགས་པ་གི་ད་སྦྱོར་བ་མང་པོ་ཡོང་གི་འདུག་དེ་ནས་དེ་ནང་བཞིན་གྱི་གསུམ་པ་ཡིན་འདི་གི་ཤ་རོ་དང་རྣག་ཆུ་སོགས་སྐྱོན་སེལ་བ་ལ་ཡིན་འདི་གི་ད་རྒྱ་ཚྭ་ལ་སོགས་པ་ཡང་འདིའི་རིགས་དེ་མང་པོ་ཞིག་ཡོང་གི་འདུག་སྦྱོར་བ་དེ། ཤ་རོ་སྐྱེ་ལ་རྨ་གསོ་བ་ཡིན་འདི་གི་ཡང་དེ་ནས་གི་གལ་ཆེ་ཤོས་རྨ་ཁ་གསོ་ཡ་དང་ང་ཚོ་ཡང་འབྲས་ནད་གི་རིགས་ལ་མང་ཆེ་དེ། ད་ཁྲག་ངན་ཆུ་སེར་སྐམ་ཡ་དང་རྨ་གསོ་ཡ་དེ་ཧ་ལས་གལ་ཆེན་པོ་ཡོང་གི་འདུག་མང་པོ་ལ་རྨ་དེ་མཆེད་ཡོང་དུས་ཁྱོན་ནས་ལག་མ་ཁེལ་ཡ་དེ་འདྲའི་དཔེ་མང་པོ་ཡོང་གི་འདུག་འོ་དེ་འདྲ་ཅིག་ཡོད་དུས་འདི་འདྲའི་ང་རང་ཚོ་གཞུང་དེ་འདྲའི་ནང་ལ་ཧ་ལས་སྦྱོར་བ་དེ་འདྲའི་མང་པོ་འདུག་དེ་ནས་ཕྱི་རྒྱུད་གཅོད་པར་ཆུ་ལུམས་དང་མེ་བཙའ་སྲེག་པས་རྩ་རྒྱུད་གཉན་ལ་དུག་སྣོན་ཕུང་ཁྲོལ་གྱི་བྱེད་ལས་ཉམས་པ་གསོ་བར་བྱེད་དགོས། ད་དེ་ཡི་བཤད་ཐབས་འདྲ་བོ་དེ་ཅིག་ནས་ད་གང་ཚ་ཁོ་ཚོ་དེ་འདྲའི་ནས་སྡོམ་མང་པོ་བརྒྱབ་བཞག་དེ་རིགས་དེ་ཚོ་ང་རང་ཚོ་དངོས་གནས་རྒྱུན་དུ་གསོ་བའི་ལག་ལེན་བྱས་ནས་གང་ག་གི་འདིའི་རིགས་ལ་བལྟས་ཚེ་དོ་སྣང་གིས་ང་ཚོས་འདི་ག་ལ་དགོས་ཅིག་གཞུང་ནང་བཞིན་འགྲོ་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་དེ་ནས་ལས་འཛིན་ཁང་ཡིན་ན་དེ་ནས་ག་ལ་ང་ཚོ་སྡེ་ཚན་ཆེན་པོ་རེད། དེ་ཅི་ཡོད་དེ་འདི་རིགས་ཀྱི་ཆ་རྐྱེན་དང་དེ་རིགས་དེ་འདི་ག་མ་རེད་མཁོ་འདོན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་བསྐྲུན་ཐུབ་ཡ་ཨ་ཐུབ་ལྟ་ཡ་དེ་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་དེ་ནས་ས་བཅད་གཉིས་པ་ད་གྲོང་ལུགས་ཀྱི་འབྲས་ནད་རིག་པ་འདི་ག་སྤྱིར་བཏང་འདི་ག་གྲོང་ལུགས་ཀྱི་འབྲས་ནད་ལབ་ཡ་དེ་ག་འདྲས་ལབ་གི་འདུག་ལབ་ན། ཁོང་ཚོ་འདི་ལབ་གི་འདུག་ང་ཚོ་གཟུགས་པོ་ནང་གི་ཟུངས་ཀྱི་སྟོབས་དང་། དེ་ནས་ན་ཚ་གི་གནོད་པ་ཁོ་རང་གཉིས་ཀ་དེ་ཕར་འཐབ་འཛིང་བྱེད་ཡོང་དུས་སུ་ཕམ་སོང་ན་ད་རང་དེ་ལ་ན་ཚ་འགོ། དམིགས་བསལ་གྱི་ང་ཚོ་སྟོབས་ལོངས་གཟུགས་པོ་གི་ཟུངས་སྟོབས་དེ་ཉམས་སོང་ན་རང་བཞིན་གྱི་འབྲས་ནད་ལ་སོགས་པ་གི་ན་ཚ་མང་པོ་ཞིག་ཡོང་གི་འདུག་འོ་ད་དེ་འདྲ་ཞིག་འདོད་ཀྱི་འདུག་རྒྱུ་མཚན་དེ་ལ་བརྟེན་ན་ད་ཁོ་རང་ཚོ་འབྲས་ནད་ཀྱི་ངོ་བོའམ་འབྲས་ནད་ཀྱི་ངོ་བོ་དེ་ག་འདྲ་ཞིག་རེད་ལབ་ན། ཟུངས་སྟོབས་ཞན་པ་དེ་གཙོ་བོ་རེད། དེའི་སྒང་ལ་ཡང་དེ་གི་ནད་རྟགས་དེ་ཆེན་པོ་དང་ནི་སྐྲངས་ཡོང་ཡ་ལ་སོགས་པ། ཡང་སྤྱིར་བཏང་གི་ཟུངས་མ་རེད་སྟོབས་ལོངས་ཟད་ལ་ཕྱི་རྟགས་འཕེལ་བ་གི་ན་ཚ་ཞིག་རེད་ལབ་ནས་ཁོང་ཚོས་དེ་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་ད་དེའི་ནང་གི་དེ་གི་འབྲས་ནད་ཀྱི་ད་ཅི་ཞུ་བ་ནང་བཞིན་གྱི་ནད་རྐྱེན་དང་འཕེལ་རྐྱེན་ལ་སོགས་པ་ལྔ་ཡོད་པའི་ནང་གི་དང་པོ་འདི་འབྲས་ནད་ཀྱི་ནད་རྐྱེན་ལ་འདི་གི་ནང་རྐྱེན་ཕྱི་རྐྱེན་ཕྱི་ནང་ནས་གཞན་པའི་རྐྱེན་སྣ་ཚོགས་ལབ་ནས་དེ་ཁོང་ཚོ་དབྱེ་བ་ཆེན་པོ་འདི་གི་གསུམ་ལ་བཞག་གི་འདུག་དང་པོ་འདི་གི་ནང་རྐྱེན་ལ་ཡང་དེ་ནི་སེམས་ཁམས་ཀྱི་ལུས་སྟོབས་ཞན་པ་ད་འདི་འོག་ལ་ཐབས་མང་པོ་ཞིག་ཡོད་པའི་རྐྱེན་ནི་ཕལ་ཆེར་དེ་ཡི་གེ་ནང་ལ་དེ་མང་པོ་ཞིག་ཡོད་པའི་ཆ་དེ་རྣམ་པ་ཚོ་ལ་ཕལ་ཆེར་དྲ་ཐོག་ལས་ཕུལ་ཡོད་སོང་གི་འདུག་དེ་བྱས་ཏེ་འདི་གི་ཡང་ཀློག་མི་དགོས་པ་བྱས། དེའི་ནང་ནས་ད་གང་ལྟར་ཡིན་འདི་གི་དེ། ནང་ཚན་གི་ནང་ནས་གལ་ཆེ་ཤོས་དེ་ད་ཅི་ཡོད་ནང་བཞིན་དང་པོ་འབྲས་ནད་ཁོ་རང་སྟོབས་ལོངས་གཞན་པ་གི་རེད་ལབ་བྱས་དུས་དེ་ཅི་ཡོད་དུས་སྟོབས་ལོངས་གཞན་པ་དེ་གཞི་འཛིན་དེ་སྐོར་དེ་རེད། དེ་ནས་དེ་ཡོད་དུས། སྟོབས་ལོངས་ནི་མིའི་ལུས་པོའི་ནང་དུ་ཡོད་པའི་གནོད་ལོང་འགོག་པ་དང་ནད་གཞི་དྲག་པར་འཇིག་པར་བྱེད་པའི་བྱེད་ནུས་པའི་ནུས་པ་དང་ལྡན་པའི་དངོས་ཁམས་སྣ་ཚོགས་ཀྱི་སྤྱི་དམངས་ཤིག་ཡིན་ཟེར། ད་དཔེ་ཆ་ནི་ཁམས་དཀར་དམར་དང་རླུང་དང་ཁྲག་དང་ད་ལུས་ཟུངས་བདུན་ལ་སོགས་པ་གི་དེའི་རིགས་ཀྱི་སྟོབས་ཡ་ཤུགས་ཆེན་པོ་ཡོད་ན་རང་བཞིན་གྱི་ན་ཚ་རིགས་ཐམས་ཅད་སྔོན་འགོག་བྱེད་ཐུབ་ཀྱི་འདུག་དེ་ནས་སྟོབས་ལོངས་གཞན་པར་ཡང་དེ་གི་དེ་ལ་ཡང་དེ་གི་ཁོ་ཡང་དབྱེ་བ་གཉིས་སུ་ཕྱེ་ཆོག་གི་འདུག་ཟེར། ལྷན་སྐྱེས་ཀྱི་རང་ཤུགས་གཞན་པ་དེ་ག་རེ་ལབ་ཡོད་ལབ་ན་ཕ་མ་ལས་མར་ཡ་ཡོང་བའི་ཁམས་དཀར་དམར་དང་འབྲེལ་བ་གི་ནུས་པ་ཟེར་དང་ང་ཚོའི་མཁལ་མ་ནང་ལ་བསགས་བསྡད་ཡོད་ལབ། དེའི་སྟོབས་དེ་ཡག་པོ་ཡོད་ན་མཁལ་མ་གི་ནུས་པའམ་དེའི་ལྷན་སྐྱེས་ཀྱི་ནུས་པ་དེ་སྟོབས་ཆེན་པོ་ཡོད་ན་ན་ཚ་ལ་སོགས་པ་གི་ཆ་ཚང་སྔོན་འགོག་བྱེད་ཐུབ་ཀྱི་རེད་ལབ་ཡ་གཅིག་བྱས། གཉིས་པ་དེ་ཚོ་གི་རྗེས་ཐོབ་ཀྱི་འཚོ་བཅུད་གཞན་པ་ལས་སྐྱེས་པ་ཡང་དེ་ཅི་ཡོད་དུས། གཉིས་པ་དེ་ཚོ་ད་ང་ཚོའི་ཁ་ལག་ལ་སོགས་པ་དེ་བེད་སྤྱོད་བཏང་ནས་དེའི་ཁ་ལག་གི་བཅུད་དེ་འཚོ་བཅུད་མ་ཞིམ་པོ་ཡིན་པ་ལ་སོགས་པ་གི་དེ་འདྲ་གི་བྱེད་ཀྱི་འདུག་ད་དེ་འདྲ་བྱས་ནས་དེ་སྟོབས་གཉིས་ཀ་རྒྱག་གི་འདུག་ད་དེ་ནི་དེ་ནང་བཞིན་གྱི་ད་གནའ་བོའི་ད་དེ་ནི་ཁོང་ཚོའི་ཀྲུང་ལུགས་ཀྱི་ད་གནའ་བོའི་སྨན་གཞུང་ཞིག་ཏུ་སྟོབས་ལོངས་ནང་སོ་གནོད་ལོངས་གཞན་མེད་ཟེར། ད་ང་ཚོ་གཟུགས་པོ་ནང་ལ་སྟོབས་དང་ལྡན་པ་ཡིན་ན་རང་བཞིན་གྱི་གནོད་ལོངས་ག་ཚོད་བྱུང་ན་ཁོ་རང་གི་ལས་ཀ་བྱེད་ཡ་མེད་པ་ཁོ་རང་གི་གནོད་བྱེད་མ་ཐུབ་ཡོང་གི་གནོད་བྱེད་ཐུབ་ཀྱི་མི་འདུག་ད་གལ་ཏེ་ཡང་གནོད་པ་ཟིག་གི་ང་ཚོ་གཅིག་ཆམ་པ་དང་ན་ཚ་ཟིག་བྱུང་བ་ཡིན་ན་རང་བཞིན་གྱི་ཁོ་རང་ང་ཚོའི་འོ་ཅིག་ནད་པ་དེ་སྟོབས་ལོངས་ཞན་པོ་ཡོད་པ་ད་གཏན་འཁེལ་བ་རེད་ལབ་ཡ་དེ་འདྲ་གི་ཁོང་ཚོས་སྡོམ་ཆེན་པོ་རྒྱག་གི་འདུག་དེ་དང་ཁོང་ཚོས་དེང་སང་གི་ཡིན་ཚད་ཀྱི་ཕྱི་ལུགས་ཡིན་ཚད་ཀྱི་ད་ལུས་ཁམས་ཀྱི་ནད་འགོག་ནུས་པ་ཞན་པ་དེ་ལ་ཡ་དང་ཁོང་ཚོས་འགྲེལ་བཤད་གཅིག་པ་གཅིག་མཐུན་འདྲ་བོ་ཆགས་ཀྱི་འདུག་ལབ་ན་ཁོང་ཚོས་སྡོམ་དེ་དེ་ལ་ཡ་སྡོམ་རྒྱག་གི་འདུག་དེ་ནས་གཉིས་པ་དེ་ཚོ་སེམས་ཁམས་འཁྲུག་པ་རེད་ཤག་སེམས་ཁམས་འཁྲུག་པ་ལ་ཡིན་ཚད་ཀྱི། ད་གོང་དུ་ཞུས་པ་ནང་བཞིན་གྱི་སེམས་ཀྱི་ད་འགུལ་སྐྱོད་ཉམས་སྣང་བདུན་དུ་ཕྱེ་འདུག་ཁོང་ཚོས། དེའི་ནི་དེ་རྣམས་ནི་སེམས་ཀྱི་སེམས་ཚོར་འདི་གི་དགའ་བ་དང་ཁྲོ་བ་སེམས་ངལ་བསམ་པ་སེམས་སྡུག་འཇིགས་པ་དངངས་པ་ལ་སོགས་པ་གི་ད་སེམས་ཁམས་ལ་བཤད་ཀྱི་འདུག་དེའི་ནང་གི་སེམས་ཁམས་ལ་འདི་གི་རྒྱུན་རིང་གི་ཕོག་ཐུག་བྱུང་བའམ་གློ་བུར་ཤུགས་ཀྱིས་ཕོག་ཐུག་བྱུང་སྟེ། སྐྱེ་ལུགས་འགུལ་སྐྱོད་ཀྱི་འཁོར་རྒྱ་དང་བཟོད་ནུས་ལས་བརྒལ་ན་ལུས་སེམས་ཀྱི་རླུང་ཁམས་འཁྲུག་པར་འགྱུར་བ་དང་དེ་ཡི་དོན་སྣོད་དང་རླུང་ཁྲག་བདག་སྲིད་ཀྱི་འཁྲུག་པར་འགྱུར་བའི་ནད་གཞི་སྣ་ཚོགས་སྐྱེད་པར་བྱེད། ད་དུང་འབྲས་སྐྲན་ལ་སོགས་པ་གི་ད་ག་རང་དེའི་ནང་ལ་ཁོང་དུ་འདུ་གི་འདུག་དེའི་ནང་གི་དོན་དེ་ནི། སྤྱིར་བཏང་དེ་གི་དེ་ནི་ད་ག་རེ་སེམས་ཁམས་གོང་དུ་སོང་གོང་དུ་སོང་བ་གི་སྐབས་དེ་སེམས་ཀྱི་ཉམས་སྣང་བདུན་ཡོད་རེད་ལ་དེ་དེ་ཡང་དེ་ཁོ་རང་ཚོའི་ཀྲུང་ལུགས་སུ་འདི་གི་ང་ཚོའི་སེམས་རྡོག་རྡོག་གཅིག་མིན་པ་ཅིག་ནི་དོན་ལ་སྣོད་དྲུག་གི་སོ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 ་གི་ཞེན་པའི་དང་སོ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 ་གི་སེམས་ཀྱི་འདི་ཚོ་འཛིན་གི་འདུག་དོན་ལ་སོ་སོའི་སེམས་ཁམས་གཙོ་བོ་ནི་སྙིང་གི་སྤོབས་པ་དགའ་བ་དང་། མཆིན་པའི་སྤོབས་པ་ཁྲོ་བ། མཚེར་པའི་སྤོབས་པ་ད་བསམ་པའམ་ཡི་མུག་གློ་བའི་སྤོབས་པ་འདི་གི་སེམས་ཞུམ་དང་མྱ་ངན། མཁལ་མའི་སྤོབས་པ་ད་འཇིགས་དངངས། འོ་དེ་དེ་འདྲ་ཟིག་གི་ཁོང་ཚོས་འགྲེལ་བཤད་རྒྱག་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ར་གི་ག་ལ་བོ་ཚོ་དགའ་དྲགས་ན་དེ་སྙིང་ལ་གནོད་གི་འདུག་སྡུག་ཁྲོ་དྲགས་ན་མཆིན་པ་ལ་གནོད་གི་ཡོད་པ། ཞུམ་དྲགས་ན་གློ་བ་དང་ད་དེ་དེ་འདྲ་ནི་དོན་དོན་སོ་སོ་གི་དེ་སེམས་ཁམས་ཀྱི་རྐྱེན་གྱིས་ནི་སྣོད་དོན་ལྔ་གི་དེ་ནི་ནུས་པ་དེ་འཇོམས་གི་འདུག་དེ་བཞིན་སེམས་ཁམས་འཁྲུགས་པ་ལ་རླུང་ལ་གནོད་ཚུལ་ནི་རླུང་རྒྱུ་ནད་བརྒྱ་རླུང་ལས་སྐྱེས་ཤིང་། ཁྲོ་བའི་རླུང་གྱེན་དུ་རྒྱུ། དགའ་བའི་རླུང་དལ་དུ་འགྲོ། སྐྱོ་བའི་རླུང་ཟད་པ་ཞི་བར་འགྱུར། འཇིགས་པའི་རླུང་ཐུར་དུ་རྒྱུ། དངངས་པའི་རླུང་འཁྲུགས་པར་འགྱུར། སེམས་སྐྲག་པས་ད་བསམ་བློ་བཏང་ཡང་མང་དྲགས་པས་རླུང་འདྲིལ་བར་འགྱུར། ད་དེ་ལ་སོགས་པ་ལ་ཁོང་གཞན་དྲུག་འགྲེལ་བཤད་མང་པོ་བརྒྱབ་བསྡད་ཀྱི་འདུག་དེ་དང་དེ་གི་དང་དུ་ནུབ་ལུགས་ཀྱི་སེམས་ཁམས་ཀྱི་འབྲས་ནད་སྐྱེ་ཚུལ་ལ་ཞིབ་འཇུག་བྱས་པ་ལས་ཤེས་རྟོགས་བྱུང་བར། སེམས་ཁམས་ལ་ཕོག་ཐུག་གིས་མིའི་གསང་རྒྱུད་ཟགས་བྱེད་ཁོངས་གཏོགས་ཀྱི་བྱེད་ལས་འཁྲུག་པ་དང་། ལུས་ཀྱི་ཕྲ་ཕུང་དང་གློ་བུར་བའི་འཕོ་འགྱུར་དང་། ལུས་ཀྱི་ཕྲ་ཕུང་ལ་གློ་བུར་གྱི་འཕོ་འགྱུར་དང་། རླུང་གཟུགས་སུ་སྐྱེ་འཕེལ་བྱེད་པ་བཅས་ཀྱིས་འབྲས་ནད་སྐྱེ་འཕེལ་ལ་སྐུལ་འདེད་བྱེད་ཀྱི་འདུག་དེ་བཞིན་དུ་ད་འདི་གའི་བསམ་པ་ཞུམ་པ་དང་སེམས་ཁྲལ་དང་ཡིད་ཆད་སེམས་ངལ་ལ་སོགས་པ་གི་སེམས་ཁམས་མི་སྙོམས་པ་ནི་འབྲས་ནད་སྐྱེ་བའི་སྔོན་འགྲོ་ལྟ་བུ། ད་དེང་སང་ངོ་སྐོར་ཚན་རིག་པ་ཚོས་དེ་རིགས་ནི་དེའི་སྔོན་འགྲོ་ད་དེ་ཡང་ཉེ་ཆར་རང་རེད་མ་གཏོགས་པའི་ད་ལོ་10་15་ཙམ་སྔོན་ལ་དེ་ནི་དམིགས་བསལ་གྱི་ཁོ་ཚོ་སེམས་ཁམས་ལ་ད་དོ་སྣང་ཡོད་མ་རེད། ད་ང་ཚོའི་ནང་པའི་ནང་ཆོས་དང་འབྲེལ་བ་གི་རྐྱེན་གྱིས་ནི་རེད། ད་འཛམ་གླིང་ཡོངས་རྫོགས་ཚན་རིག་པ་ལ་སོགས་པ་གི་ཡོངས་རྫོགས་ཀྱི་སེམས་ཁམས་ལ་འབྲེལ་བ་བྱས་པའི་དེའི་གཞུག་གུ་ཁོང་ཚོ་ཞིབ་འཇུག་བྱེད་པའི་ཕལ་ཆེར་དེ་འདྲའི་ཟིག་གི་རེད། འབྲས་བུ་འདྲ་བོ་ཡིན་ས་རེད་བསམ་གི་འདུག་དེ་བཞིན་དུ་ཁོང་ཚོ་འདི་བྱས་ནས་སེམས་ཁམས་སེམས་ཞུམ་ལ་སོགས་པ་གི་འདིའི་རིགས་བསྟན་ཚུལ་གི་དཔེ་འབྲས་ནད་སྐྱེ་གི་སྔོན་འགྲོ་ལྟ་བུ་ཆགས་འགྲོ་གི་འདུག་ལབ་ནས་ཁོང་ཚོས་དེ་འདི་ནས་དེ་རྒྱག་གི་འདུག་ དེ་ནས་ཉེ་བའི་འདི་གི་ཕྱི་རྐྱེན་ལ་འདི་གི་ད་ནོར་ལོང་དྲུག་དང་མཁའ་རླུང་མི་བཙོག་ལ་སོགས་པ་ན་དཀའ་ངལ་ཡོང་གི་འདུག་དེ་ནས་ནོར་ལོང་དྲུག་ལ་ཡ་ད་ནམ་རྒྱུན་ང་རང་ཚོ་རང་བཞིན་གྱི་ཁོར་ཡུག་གི་འདི་གི་རླུང་དང་གྲང་བ་ཚ་བ་རློན་པ་སྐམ་པ་མེ། ཁོ་ཚོས་མེ་ལ་བསྡད་ཀྱི་འདུག་ཡིན་ན་ཚ་བ་དེ་ལས་ཕར་སྐྱེལ་བཞག་ན་འགྲིག་གི་ཟེར། འོ་དེ་འདྲ་བྱས་ནས་ཁོ་རང་ཚོ་རྒྱུན་ལྡན་ཡིན་ཚེ་གི་དེ་ཁོ་རང་ཚོ་ཚེ་རིང་པོ་ཡོད་ན་དེ་ནི་ང་རང་ཚོ་མིའི་འཚར་ལོངས་དང་སྐྱེ་འཕེལ་ཡོང་ཡ་གི་རྒྱུ་དེ་འགྲོ་གི་རྐྱེན་དེ་འགྲོ་གི་ཡོད་རེད། གལ་ཏེ་ཡང་དེ་ཁོ་ཚོ་ཕན་ཚུན་འཐུས་ཚང་དུ་བྱུང་ན་ད་དེ་ན་ཚ་བཟོ་ཡ་གི་ནོར་ལོང་དེ་འགྱུར་གི་ཡོད་པའི་ཆ་ནས། ནོར་ལོང་ཆགས་སོང་ན་ནང་ནང་དང་ནང་ནད་ལ་སོགས་པ་གི་དེ་འདྲའི་རྐྱེན་དུ་ཆགས་འགྲོ་གི་འདུག་དེ་ནས་གཉིས་པ་དེ་ཚོ་མཁའ་རླུང་འབག་བཙོག་ད་ཐ་མག་དང་དུ་སྣུམ་ལ་སོགས་པ་གི་རྫས་འགྱུར་རང་བཞིན་གྱི་འབྲས་ནད་ལྕི་ཤོས་ཅིག་ཡིན། དམིགས་བསལ་གྱི་འདི་ད་ནི་ཞོགས་པ་ང་ཚོ་དེ་ཐ་མག་གི་སྐོར་མང་པོ་ཞིག་གསུངས་སོང་། དེ་བཞིན་ཐ་མག་གིས་སྣུམ་ལ་འདི་གི་འབྲས་ནད་སྐྱེད་པའི་རྫས་འགྱུར་ཞིག་ཡོད་པ་དང་། དེ་ཡིས་ལུས་ཀྱི་ཕྲ་ཕུང་གློ་བུར་དེ་འཕེལ་རྒྱས་སློང་བར་འབྲས་ནད་སྐྱེད་པ་དང་། དེ་ནས་དེ་ནང་བཞིན་གྱི་ང་ཚོའི་ཁ་ལག་ཟས་ཀྱི་སྣུམ་གྱི་རིགས་ཡིན་ཚེ་གི་དྲོད་ཤུགས་ཆེན་པོ་བཏང་ཡིན་ན། དཔེ་བཞིན་དྲོད་ཚད་ཡིན་ཚེ་གི་270་ནས་80་བར་དེ་འདྲའི་བཏང་ཡིན་ན། རང་བཞིན་གྱི་དེའི་དུ་བ་དང་དེའི་ཁ་རླངས་དེ་ཡི་གེ་འགྲིལ་བསྡད་ནས་དེའི་དངོས་པོ་ལ་ཡིན་ཚེ་ང་རང་ཚོ་རང་བཞིན་གྱི་གཟུགས་པོ་གི་ཕུང་གྲུབ་ལ་ཡིན་ཚེ་གི་ཕྲ་ཕུང་ལ་ཡིན་ཚེ་གི་གནོད་ཡ་གི་གནོད་ནི་ར་གི་གནོད་སྐྱོན་ཐེབས་ནི་ར་གི་ད་འབྲས་ནད་སྐྱེ་ཡ་གི་སྐུལ་མ་སྐུལ་འདེད་བྱེད་ཀྱི་འདུག་དེ་བཞིན་དེ་འདི་གི་ད་འདི་ཡ་གནམ་གཤིས་དང་ས་བབ་ལ་སོགས་པ་འཐུང་ཆུའི་ཐོན་ཁུངས་ལ་སོགས་པ་ས་གཞིའི་རྫས་འགྱུར་ལ་སོགས་པ་ཡང་ད་དེ་འདྲའི་མང་པོ་ཟིག་གི་ཡང་འབྲས་ནད་སྐྱེ་ཡ་ལ་ང་ཚོ་འདི་བྱེད་ཀྱི་འདུག་རྐྱེན་བྱེད་ཀྱི་འདུག་ད་དེ་འདྲ་ཟིག་གི་ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་དེ་ནས་འདི་ཀྱི་ར་གསུམ་པ་འདི་གི་ད་ཕྱི་ནང་གཉིས་ཀ་ད་འདི་ཟས་སྐོམ་སྨན་ལ་ལོག་པ་དེ་འདི་བྱས། དེ་ནས་ཟས་སྐོམ་སྨན་ལ་ལོག་པ་དེ་བྱས། དེ་ནས་གཉིས་པ་དེ་འདི་གི་གློ་ནད་རྒྱུ་རྐྱེན། ད་ཡང་འདི་གི་འབྲས་ནད་ཀྱི་ཕྲ་ཕུང་རྐྱང་བ་ལས་སྐྱེ་འཕེལ་བྱུང་བ་ཡིན་པས། ཕྲ་ཕུང་རྐྱང་བ་གཅིག་འབྲས་ནད་ཀྱི་ཕྲ་ཕུང་གཅིག་ཏུ་འགྱུར་བ་ཡིན་པའི་མཚམས་ཚིགས་མང་པོའི་བརྒྱུད་རིམ་ཡོད་པ། ད་དེ་ནས་ལམ་སང་དེ་རང་གཅིག་འདི་དེའི་ཕྲ་ཕུང་ལ་ལམ་སང་འདི་བྱས་ནས་འབྲས་ནད་ཆགས་ཡ་དེ་འདྲ་མ་ཡིན་པ་བྱས་ནས་ལོ་རིམ་མང་ལོ་མང་པོ་འགྲོ་འོང་དུས་དེ་བྱས་ཡོད་དུས་རང་བཞིན་གྱི་ལོ་རྒན་པ་ཆགས་དུས་རང་བཞིན་འབྲས་ནད་ཕོག་ཡ་ལ་དཔེ་འདི་བྱས་ཡོང་གི་འདུག་དེ་ནས་འབྲས་ནད་ཀྱི་འཕེལ་རྐྱེན། འཕེལ་རྐྱེན་ལབ་ཡ་གི་ཚིག་དེ་ཕལ་ཆེར་དང་ད་དེང་སང་ང་ཚོས་བཤད་བསྡད་གི་ན་ཚ་སོ་སོ་གི་མེ་ཀ་ནིག་ལབ་གི་འདུག་ཕལ་ཆེར་དེ་ཡིན་ས་རེད། འདིའི་ཐ་སྙད་དེ་ཕལ་ཆེར་ཀྲུང་ལུགས་ནང་སླེབས་ན་ར་གི་ཕལ་ཆེར་ལོ་བཅུ་ཕྲག་ཁ་ཤས་མ་གཏོགས་འགྲོ་ཡོད་ས་མ་རེད། དེ་བཞིན་དུ་ཡིན་ན་ཡང་དེང་སང་ཁོ་ཚོས་རྐྱེན་དང་འདི་གཉིས་ཀ་ལྟ་བུ་འདི་ལས་ཀྱང་གལ་རྐྱེན་ལས་ཀྱང་གལ་ཆེ་ཡ་བྱས་ནས་འགྲེལ་བཤད་མང་པོ་ཞིག་བརྒྱབ་བསྡད་ཀྱི་འདུག་དེ་ལ་ཡིན་ཚེ་གི་ནད་གཞི་ཅན་སྐྱེ་བ་དང་འཕེལ་རྒྱས་ཀྱི་འགྱུར་བ་འགྲོ་བའི་རྐྱེན་རྣམས་ལ་བྱེད་ཀྱི་འདུག་ད་དེ་ཡི་འཕེལ་རྐྱེན་གྱི་འདི་གི་དེ་ཡི་དོ་སྣང་དང་རྩལ་སྦྱོར་རླུང་ཁྲག་བཅས་ཀྱི་བྱེད་ལས་འཁྲུག་པར་འགྱུར་བའི་ལུས་ཡོངས་སམ་ཆ་ཤས་ཀྱི་ནད་གཞི་སྣ་ཚོགས་མངོན་པ་དང་། དེ་ནས་འདི་ནས་ད་དེ་རིགས་དང་། དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་གང་ལ་དགོས་རིགས་འཕེལ་རྐྱེན་གང་ག་བསྡོམས་པ་ཡིན་ན། འབྲས་ནད་ཀྱི་འཕེལ་རྐྱེན་ནི་དོན་སྣོད་ཀྱི་དུས་མཉམ་འཁྲུག་པ་དང་དུས་མཉམ་གྱི་བྱེད་ལས་ཀྱི་འཁྲུག་དེ་ཡིན། དེ་ནས་སྤྱི་རླུང་ཟས་ལོགས་སུ་སོང་བ། དེ་ནས་རླུང་གི་ཁྲག་ཆག་ཏུ་གྱུར་བ། ལུད་སྨན་འདུས་འདྲིལ་དུ་གྱུར་བ། ཚ་ཐིག་ནང་དུ་བཀབ་པ་ལ་སོགས་པ་གི་དེ་འདྲ་གི་གཞི་ལ་སྡོམ་བརྒྱབ་ན་འགྲིག་གི་འདུག་དེའི་ནང་གི་དོན་སྣོད་ཀྱི་བྱེད་ནུས་འཁྲུག་པ་དེ་ང་ཚོས་དེ་མང་ཤོས་མི་དགོས་པ་བྱས། དེ་ནས་སྤྱི་རླུང་གཞན་པ་དེ་དེ་མི་དགོས་པ་བྱས། ད་སྤྱི་རླུང་གཞན་པ་ལ་ཡིན་དེ་གི་དེ་ཁོ་རང་ཚོས་འགྲེལ་བཤད་ག་རེ་རྒྱག་གི་འདུག་གཟུགས་པོ་ནང་གི་རླུང་གཞན་པ། ཁྲག་གཞན་པ། སྲིབ་གཞན་པ། བདག་གཞན་པ། ད་ཕྱི་གཞན་ནང་གཞན་ལ་སོགས་པ་གི་དེ་འདྲའི་མང་པོ་ཟིག་དེའི་བར་ལ་ཨ་མ་འདི་བྱེད་ཀྱི་འདུག་དེ་ནས་གསུམ་པ་ཡིན་ཚེ་གི་རླུང་འགག་ཁྲག་འཁྱགས། དེའི་ནང་གི་དེ་རླུང་འགག་ལ་ཡིན་ཚེ་གི་ད་ང་ཚོ་རླུང་གི་འགུལ་སྐྱོད། ང་ཚོ་གཟུགས་པོ་ནང་གི་རླུང་གི་འགུལ་སྐྱོད། ང་ཚོ་གཟུགས་པོ་ལུས་སེམས་ཀྱི་འགུལ་སྐྱོད་ཆ་ཚང་རླུང་གིས་བྱེད་ཀྱི་ཡོད་རེད། ཁྱད་པར་དུ་ང་ཚོ་གཟུགས་པོ་ནང་གི་ད་སྙིང་རྗེ་དང་སྙིང་ལ་སོགས་པ་གི་རྒྱུ་རླུང་འོག་གི་རྒྱུ་ག་གི་རླུང་གི་རིགས་འགག་བསྡད་པ་དང་དེ་ལ་ལབ་གི་འདུག་དེ་ཡང་དེ་ཡང་རླུང་གི་དེ་འདྲའི་ནང་གི་འགུལ་སྐྱོད་དེ་འགག་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཡིད་མུག་པ་དང་ཡང་ན་ལུས་ལེན་དང་ཟས་འདྲིལ་ཁྲག་འཁྱག་ལ་སོགས་པ་གི་དེ་འདྲའི་དངོས་པོ་རྡོག་རྡོག་ཡོད་པ། གཟུགས་རྡོག་རྡོག་ཡོད་པའི་གཟུགས་པོ་མ་རེད་ག་རེ། གཟུགས་འདས་དངོས་པོ་གི་སྟེང་ནས་རླུང་བཀག་བསྡད་ཡ་འདྲ་བོ་ཡིན་ན། ཡང་ན་རླུང་སྤྱི་རང་གི་རླུང་སྤྱིར་བཏང་གི་ཁོ་རང་གི་འདི་ག་ལ་གོ་ནུས་པ་གཞན་པ་ལ་སོགས་པ་གི་དེ་འདྲའི་གི་ད་རྐྱེན་མང་པོ་ཡོང་གི་འདུག་མདོར་ན་ད་དེ་མི་དགོས་བྱས། དེ་ནས་ད་ཟུངས་ཁྲག་འགག་ཆང་། ད་དེ་མང་ཆེ་འདི་གི་དེ་ཟུངས་ཁྲག་འདི་གི་ད་ཁྲག་འགག་ནས་ཁྲག་དཀར་པོ་ཆགས། དེ་ནས་ཁྲག་ཆགས་བྱས་དེ་ལ་སོགས་པ་གི་དེ་འདྲའི་གི་སྐོར་བཤད་ཀྱི་ཡོད་ས་རེད། ནམ་ཞིག་ཁྲག་གི་འཁོར་སྐྱོད་མི་རྒྱུ་བར་ལུས་ཀྱི་གནས་གང་རུང་ཞིག་ཏུ་འགག་འཆིར་བྱུང་ནས་སྐྱེ་ལུགས་བྱེད་ལུགས་མེད་པར་གྱུར་ན་ཁྲག་འཁྱག་བྱེད་པ་དང་། ཡང་རླུང་ཁྲག་འཁྲུགས་ནས་རླུང་ཟགས་མི་རྒྱུ་ཁྲག་རྒྱུན་མི་གཅོད་པ་བཅས་བྱུང་ནས་རླུང་གི་ཁྲག་འཁྱག་བྱེད་པ་དང་། ད་དེ་ལ་སོགས་པ་གི་དེ་འདྲ་མང་པོ་ཟིག་འདུག་དེ་ལ་ཡང་འདི་གི་ད་དུང་རླུང་འགག་པ་དང་རླུང་གཞན་པ་གྲང་འདྲིལ་ལུད་འདྲིལ་ཁྲག་ཚད་ལ་སོགས་པ་གི་དེ་ནི་ཁྲག་འཁྱག་བྱེད་ཀྱི་འདུག་ད་ཁྲག་འཁྱག་བྱེད་ཡ་ལ་དེ་ནི་ཁྲག་འཁྱག་བྱེད་ཡི་ད་དེ་རྟགས་འདྲ་བོ་དེ་ནི་སྐྲངས་པ་སྲ་བོ་ཡིན་པ། མཁྲེགས་པོ་ཡིན་པ། འགུལ་མི་ནུས་པ། ན་ཟུག་བྱེད་ཀྱི་ཡོད་པ། དེ་ནས་ཁྲག་ཤོར་ཡང་མཚམས་མཚམས་ཁྲག་ཤུགས་ཆེན་པོ་ཤོར་དེ་ཡང་འདམ་ཆེན་ལ་སོགས་པ་གི་དེ་ནང་ལ་ཁྲག་འཁྱག་དང་རྡོག་པོ་དང་དམར་ནག་དེ་འདྲ་ཡོང་བསྡད་གི་ཡོད་པ། དེ་ནས་དེ་ནང་བཞིན་གྱི་ང་ཚོའི་ལྕེ་གི་འོག་གི་རྩ་ཁ་རྩ་དེ་རྡོ་རྩ་དེ་དཔེ་སྦོམ་པོ་ཆགས། ལྕེའི་ར་མ་ལུག་གཉིས་ཀ་དཔེ་སྦོམ་པོ་ཆགས་ཡོང་བ་ལ་སོགས་པ་གི་དེ་འདྲའི་རྟགས་མང་པོ་ཟིག་ཡོང་གི་འདུག་ད་བཞི་བ་ཡིན་ཚེ་ཀ་ལུས་ལེན་གོང་བུ་འགྲིལ་བ། ད་ང་ཚོའི་འདི་པད་སྟེང་གི་ཆ་ལུད་པ་དང་ལེན་པ་གི་རིགས་ཆ་ཚང་དུ་འདུག་དེ་ནི་རྡོག་རྡོག་ཆགས་བསྡད་ཡ་དེ་ལ་ལབ་ཡོད་ས་རེད། ད་དེ་ལ་དེ་ཡིན་གྱི་ན་རྣམ་པ་ཚོས་དེ་ནི་འགྲེལ་བཤད་དམིགས་བསལ་གྱི་རྒྱུ་མི་དགོས་བྱས། དེ་ནས་ལྔ་བ་དུག་སྣོད་ནང་སྐབས་ད་གནོད་པ་དེ་ཡིན་གྱི་དུག་སྣོད་ལ་ཡ་དེ་ཡིན་ཚེ་ཀ་ང་ཚོ་འདི་དེ་ཀ་ད་མིའི་ལུས་ལ་ཡིན་ཚེ་ཀ་གནོད་སྐྱོན་ཡོད་པའི་དངོས་པོ་ཡོངས་རྫོགས་ལ་འགྲེལ་བཤད་རྒྱག་གི་འདུག་དེའི་ནང་ལ་ཕྱི་ཡི་བྱུང་བའི་དུག་དང་ནང་ནས་སྐྱེ་བའི་དུག་ལབ་ནས་ད་ནི་དབྱེ་བ་གཉིས་སུ་ཕྱེ་གི་འདུག་ཕྱི་ལས་བྱུང་བ་ཡིན་ཚེ་ཀ་ད་ང་ཚོ་ན་ཚ་གི་དུག་དང་དེ་ནས་ཙི་ཙ་ལ་སོགས་པ་གི་སྣུམ་དུག་ལ་སོགས་པ་གི་ད་དེ་ཕྱི་ལོགས་ཀྱི་ཁོར་ཡུག་འབག་བཙོག་གི་རྐྱེན་གྱིས་ནི་ང་ཚོའི་གཟུགས་པོ་ལ་འགྲོ་བའི་དེ་གནོད་པའི་རིགས་ཡོངས་རྫོགས་ལ་ཕྱི་ཡི་དུག་ལབ་གི་འདུག་ད་ནང་སྐྱེས་དུག་ལ་ཡིན་ད་ཕྱི་ལོགས་ཀྱི་དེ་ནད་རྐྱེན་གྱི་རྐྱེན་གྱིས་ནི་ང་ཚོའི་གཟུགས་པོ་ནང་ལ་འཁྲུགས་ནས་ར་གི་ད་ཅིག་གཟུགས་པོ་ལ་གནོད་ཡས་གི་རྫས་མང་པོ་གཟུགས་པོ་ནང་སྐྱེས་བསྡད་ཡ་དེ་ལ་ལབ་གི་འདུག་དེ་ལ་ཡིན་ཚེ་ཀ་ད་ང་ཚོ་ནང་བཞིན་གྱི་ཡིན་ཚེ་ཀ་བདག་སྲིབ་ཀྱི་དབྱེ་བ་བྱས་ན་བདག་གི་རང་བཞིན་གྱི་ཚ་དྲག་གི་གནོད་དུག་དང་། སྲིབ་ཀྱི་རང་བཞིན་གྱི་གྲང་བའི་གནོད་དུག་ལ་སོགས་པ་གི་དེ་འདྲའི་དབྱེ་བ་གཉིས་ལ་སྐྱེ་གི་འདུག་དེ་ནས་ད་འདི་ནས་ཏག་ཏག་གི་མདོ་ཙམ་ད་འདི་འགྲེལ་བཤད་ཅིག་མ་སོང་མི་དགོས་ཀྱི། གཙོ་བོ་དེ་ཁོང་ཚོས་འདི་གཅིག་རེད། གྲོང་ནད་ཕན་ཚུན་གྱི་ལྟ་བ་སྣུམ་པ་བྲི་བ་རེག་པ་ལབ་ནས་ཁོ་ཚོ་བརྟག་ཐབས་བཞི་ལབ་བསྡད་གི་རེད། དེ་ཁྱད་པར་དེ་ཙམ་གྱི་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་ཁྱད་པར་འདི་སྟོན་ཙམ་འདི། དེ་ནི་དེ་ནང་བཞིན་ད་ཁོང་ཚོ་དམིགས་བསལ་གྱི་འདི་གི་ཕྱི་ལུགས་དང་འབྲེལ་བ་བྱས་ཟུང་འབྲེལ་བྱས་ཏེ་དཔེ་གལ་ཆེན་པོ་བརྩི་བསྡད་གི་འདུག་དེ་ཡང་གནད་འགག་ཆེན་པོ་ཡོད་ས་རེད། གྲོང་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱིས་ནད་པས་བྱས་པའི་ནད་རྟགས་རྣམས་གཞིར་བཟུང་གིས་དམིགས་ཡུལ་ཡོད་པའི་ཐོག་ནས་གནས་ཚུལ་བསྡུ་རུབ་དང་སྤྱི་ཡོངས་དང་ཁོངས་གཏོགས་ཀྱི་ཐོག་ནས་ནད་ཀྱི་ངོས་ལེན་ཤེས་རྟོགས་བྱ་དགོས། ད་དེ་འདི་བྱས། དེ་ནས་བཅོས་ཐབས་མདོ་ཙམ་ནས་དེ་གི་གྲོང་ལུགས་ཀྱི་འདི་ནས་སྐྱེ་གྲིབ་རླུང་འགག་ཁྲག་འཁྱག་ལུད་ལེན་དུག་སྣོད་བཅས་དང་འབྲེལ་བ་ཡོད་པས། ད་སྡོམ་རྒྱག་ཡ་འདྲ་བོ་འདི་སྡོམ་འདི་རྒྱག་ཡ་ན་རྩ་དོན་འདྲ་བོ་ག་འདྲ་བྱེད་དགོས། སྟོབས་བཅོས་གནོན་འདོན་ཟེར། ད་ང་ཚོ་གཟུགས་པོ་ཡ་ར་སྟོབས་བཅོས་ཡ། གཟུགས་པོ་སྟོབས་གསོ་ཡ། དེ་ནས་གཟུགས་པོ་ལ་ན་ཚ་གི་རིགས་ནད་རླངས་ལ་སོགས་པ་དེར་ཡོད་པ་ཆ་ཚང་མ་ར་བཏོན་ཡ། དེ་ནས་ཚ་བ་ཞི་ཡ། དེ་ནས་གཟུགས་པོ་ནང་ལ་དུག་གི་རིགས་ཡོད་པ་དུག་སེལ་ད་ག་རེ་དུག་སྨན་སྤྲད་ན་ར་སེལ་ཡ། དེ་ནས་དཔེ་མཁྲེགས་པོ་ཆགས་བསྡད་ཡ་སྙིང་རུས་བྱེད་པ། རྡོག་རྡོག་ཡོད་ན་བཤིག་པ། དེ་ནས་ཁྲག་གལ་ཆེ་ཤོས་ཁོ་ཚོས་ཁྲག་འཁྱག་དེ་དཔེ་གལ་ཆེན་པོ་བརྩི་གི་འདུག་དེ་ལ། དེ་བཞིན་ཁྲག་འཇུ་བ་ཁྲག་སླ་བོ་བཟོ་ཡ། དེ་ནས་འཁྱག་དེ་ན་ཡང་བཞུ་བ་བྱེད་པ་ལ་སོགས་པ་རེད། དེ་ནས་དེ་ནང་བཞིན་གྱི་ད་ཅི་གོང་དུ་གཅིན་གྱི་ཁ་བུབ་ཏུ་སོང་བ་ནང་བཞིན་གྱི་ད་སྙིང་གསོ་ཡ་ལ་ད་དཔེ་བསམ་པ་བདེ་བོ་བཅོ་ཡ་དང་དམིགས་བསལ་གྱི་འདི་གི་ང་ཚོ་དོན་སྣོད་དུ་འཁྲུ་ཡ་དེ་མང་ཆེ་བ་དེ་མཁལ་མ་དང་མཆེར་པ་དང་གཙོ་བོ་གྱིས་ནི་ཁོ་ཚོས་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་དེ་བྱས་ད་དེའི་རིགས་དེ་དེ་ནས་འདི་འགྲེལ་བཤད་དམིགས་བསལ་གྱི་དགོས་ས་མ་རེད་བསམ་གི། དེ་ནས་བཅོས་ཐབས་བསྡུས་བསྡུས་བྱས། ཕྱོགས་བསྡུས་བཅོས་ཐབས་བྱས། ཕྱོགས་བསྡུས་བཅོས་ཐབས་ལས་དེ་ད་དེ་དེ་མི་དགོས་བྱས། དེ་དང་བཅས་དེ་ནས་བཞི་བ་རྩ་བ་དང་ཡན་ལག་ད་དེའི་ཁ་ཐུག་ལ་ཡང་འདི་ཡིན་ས་རེད། འབྲས་ནད་ཀྱི་ནང་ལ་ཡིན་དུས་ཁོ་རང་འདི་ཟེར་ཡོང་གི་འདུག་ཟེར། ག་རེ་ལབ་དགོས། ན་ཚ་དེ་འབྲས་ནད་ཀྱི་ནད་པ་དེ་སླེབས་ཡོང་དུས་དེ་གལ་ཆེ་ཤོས་དེ་གསོ་ཕལ་དེ། ག་རེ་གསོ་བ་འདུག་ག་རེ་གལ་ཆེ་འདུག་ག་རེ་ཉེན་ཁ་ཚ་བ་འདུག་དེ་ལ་ལྟ་ན་ར་གི་ཡང་འདི་བཅོས་དགོས་ཀྱི་འདུག་དེ་ལབ་དགོས་ས་རེད། དེ་ནི་དཔེ་བཞག་ན་ཉེར་ན་ཡར་ལངས་བཅོས་པ། རྩ་བ་དེ་དབོར་ན་ར་གི་ཡན་ལག་བཅོས་དགོས་ཀྱི་རེད་ཟེར། དཔེ་ཆ་བཞག་ན་འདི་ན་འདི་གློ་མཁྲིས་ཡིན་ན་གློ་མཁྲིས་ཀྱི་ནད་པ་ལ་འདི་གི་ཁྲག་མང་པོ་སྐྱུག་གི་ཡོད་ན་ལམ་སང་ཁྲག་སྐྱེ་ཡ་གི་ཐབས་ཤེས་བྱེད་དགོས་པ་རེད་མ་གཏོགས་འདྲིས་ནས་གློ་བ་དེ་གསོ་ཡ་དང་འདྲིས་གསོ་ཡ་བྱེད་དུས་ན་ཁྲག་གི་རྐྱེན་གྱིས་ན་ལམ་སང་ནད་པ་ཉེན་ཁ་གྲོངས་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ལ་སོགས་པ་གི་དེའི་སྐོར་དེ་ལབ་གི་ཡོད་ས་རེད། དེ་ལྟར་ན་ནད་ཀྱི་རྩ་བ་བཅོས་དགོས་ཟེར། དེ་བཞིན་དུ་ད་དེ་ནི་ན་ཚ་དེ་རིགས་ཛ་དྲག་ཤུགས་ཆེན་པོ་མེད་ན་རང་བཞིན་གྱི་མེད་ར་ཟུངས་སྟོབས་སྐྱེ་ཡ་ལ་སོགས་པ་གི་དེ་འདྲ་གི་བཅོས་ཐབས་ཀྱི་ན་ཚ་གི་རྩ་བ་འདྲ་བོ་བཅོས་དགོས་ཀྱི་རེད། དེ་ནི་ཡན་ལག་དང་རྩ་བ་མཉམ་བཅོས་དེ་དང་འདྲ་བོ་འདྲ་བོ་རེད། ཁོ་གཉིས་ཀ་ག་རེ་གོང་གི་ལག་ཐབས་གཉིས་ཀ་གི་ཕན་གི་མི་འདུག་ན་འཚམ་གི་མི་འདུག་ན་ད་མཉམ་བཅོས་བྱེད་དགོས་རེད་ལབ་ཡོད་ས་རེད། རྣམ་པ་གསུམ་པ་སྟོབས་བཅོས་གནོན་འདོན་ད་དེའི་རིགས་དེ་ད་ཅི་བསྡུས་བསྡུས་ཚོད་རྐྱེན་དང་འབྲེལ་བ་ཡིན་པའི་ཆ་ནས་བཅོས་ཐབས་བྱེད་དུ་མི་དགོས་བྱས། ལྔ་བ་ནད་མེད་བཅོས་པ། ད་ནད་མེད་བཅོས་ཡ་དེ་གཙོ་བོ་དེ་ཁོང་ཚོ་འདི་བྱེད་ཀྱི་འདུག་གཅིག་དེ་ཚོ་གི་ན་ཚ་འབྲས་ནད་དངོས་གནས་སྔོན་འགོག་བྱེད་ཐུབ་ཡ་གཅིག་བྱས། ཡང་གཉིས་པ་དེ་ཚོ་གི་འབྲས་ནད་ཕོག་ཚར་ན་ཡང་ནད་གཞན་དུ་མ་ཁྱབ་ཡ་བྱེད་ཡ་གི་དེ་རིགས་ལ་ཀ་གཉིས་ཟིག་བྱེད་བསྡད་ཀྱི་འདུག་དེའི་ནང་གི་ནད་གཞི་སྔོན་འགོག་བྱེད་ཡ་ལ་ཚོ་གི་ད་དང་པོ་ནས་གོང་དུ་སོང་བ་ནང་བཞིན་ལུས་བཅོས་ལ་སོགས་པ་གི་དེའི་དང་ནང་གི་ལ་འབྲས་ནད་མ་ཕོག་བྱེད་ཡ་བྱས། གལ་ཏེ་ཡང་དེ་ནི་འབྲས་ནད་ཕོག་སོང་ན་ད་ནད་གཞན་དུ་མ་ཁྱབ་ཡ་ལ་སོགས་པ་འོག་གི་ད་དེའི་བཅོས་ཐབས་དེ་རིགས་དེ་འདི་གཅིག་ཡོད་ས་རེད། ད་དེ་ནས་དོན་དག་གལ་ཆེན་པོ་ཡང་འདི་ནད་ཐོག་ལག་ལེན་སྐབས་སུ་དུག་གིས་དུག་གསོ་ལུགས། ད་དེ་ཡང་ཁོང་ཚོ་མི་མང་པོ་ཟེར་འདི་གཅིག་ཡོད་ས་རེད། དོ་སྣང་བྱེད་ཀྱི་ཡོད་ས་རེད། ཁོང་ཚོ་ཞིབ་འཇུག་ཡང་མང་པོ་བྱས་ཡོད་ས་རེད། དེ་དཔེ་མཚོན་ནས་ འབུ་རྐང་བརྒྱ་ལག་བརྒྱ་དང་སྦྲང་ཚང་དང་འབུ་སྡིག་པ་མི་བཟོད་སྡོང་རོ་ཀོ་བྱི་ལ་པེ་འབྲོང་ལ་སོགས་པ་གི་ཁོ་ཚོ་ལ་དེ་དུག་གི་རྣམ་པ་རེད། ཡིན་ན་ཡང་ཁོ་རང་ཚོའི་རྫས་ཁོ་རང་ཚོའི་དེའི་སྨན་རྫས་ཀྱི་ནང་ལ་འདི་གི་འབྲས་ནད་ཀྱི་ཕྲ་ཕུང་ལ་གནོད་ཡ་གི་ནུས་པ་རབ་ཡོང་པ་ཁོ་རང་ཚོ་ར་སྤྲོད་བྱེད་ཡོད་པ་བཅས། དེ་ནས་ལྔ་པ་དང་སྲོལ་རྒྱུན་དང་ཕྱི་ལུགས་ཟུང་འབྲེལ་ལབ་གི་འདུག་དེ་ཡང་ཁོ་རང་ཚོའི་བཅོས་ཐབས་ཀྱི་ནང་ནས་གལ་ཆེ་ཤོས་བརྩི་གི་འདུག་དེ་ལ་ཡང་དེ་ག་ནས་དབྱེ་བ་གསུམ་ཡོང་གི་འདུག་དེ་བཞིན་དུ་དང་པོ་སྲོལ་རྒྱུན་དང་གཤག་བཅོས་ཟུང་འབྲེལ། ད་ལྟ་ཀྱི་ང་རང་ཚོའི་དེ་མང་པོ་བྱུང་སོང་། དེ་བཞིན་དུ་ང་རང་ཚོའི་ནམ་རྒྱུན་ནས་ཐོག་ལག་ལེན་ལ་དེ་མང་ཆེ་དེ་དག་རང་བྱེད་བསྡད་ཀྱི་ཡོད་རེད། དེ་ལ་ཡང་དཔེ་མཚོན་དེ་ལ་ཡང་དེ་གི་ཡང་སྔོན་རྗེས་གཉིས་གཤག་བཅོས་མ་བྱས་གོང་གི་ག་རེ་ག་རེ་བྱས་ནས་ང་ཚོ་སྲོལ་རྒྱུན་དང་འདི་བྱས་ན་ཕན་གི་འདུག་དེའི་རིགས་དེ་ང་རང་ཚོའི་བོད་སྨན་དང་ཡང་དེ་འདྲ་བོ་བྱས་ན་གཅིག་མཚུངས་འདྲ་བོ་རེད་བསམ་བསམ་དྲན་གི་འདུག་དེ་ནས་དེ་ནང་བཞིན་གྱི་ད་འདི་ནས་གཤག་བཅོས་བྱས་ཚར་ཡོད་ཅིག་བ་ཡང་ག་ནས་ག་ནས་བྱས་ནས་གཟུགས་སྟོབས་སྐྱེ་ཡ་ལ་སོགས་པ་གི་དེ་ལ་བཅོས་ཐབས་འདྲ་བོ་དེ་འདྲ་ཁོང་ཚོས་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་དེ་ནས་གཉིས་པ་ཡིན་ཚེ་གི་སྲོལ་རྒྱུན་དང་དབུ་འཕྲུལ། དབུ་འཕྲུལ་ལབ་ཡ་དེ་རེ་ཌི་ཡེ་ཤན་རེད། ད་དབུ་འཕྲུལ་དེ་རེ་ཌི་ཡེ་ཤན་དེ་ད་འདི་ག་ལ་གོ་ཀེན་སར་གི་འབྲས་ནད་ཀྱི་ཕྲ་ཕུང་གཏོར་ཡ་རེད་དེ་བཅོམ་ཡ་རེད་དེ། དེའི་རྐྱེན་གྱིས་ནི་ཁོ་རང་དབུ་མདའ་རྒྱབ་ཡོད་རེད། དབུ་མདའ་དེ་ཁོ་དྲོ་ཡོད་པའི་ཆ་ནས་ང་རང་ཚོ་གཟུགས་པོ་སྲིབ་གཤེར་ལ་སོགས་པ་གི་དེ་འདྲའི་གནོད་ཀྱི་ཡོད་པའི་ཆ་ནས་ཡང་དེ་ལ་དོ་སྣང་བྱེད་དགོས་ཡོད་པ་བཅས། དེ་ལ་ཡང་དེ་གི་རླུང་གསར་པ་ད་དེ་མང་པོ་ཞིག་འདུག་དེ་གི་དམིགས་བསལ་མི་དགོས་བྱས་དེ་འོ་དེ་ཆ་ཚང་ཡོད་པ་བཅས་ད་འགྲེལ་བཤད་ཅིག་མི་དགོས་བྱས། དེ་ནས་གསུམ་པ་ཡིན་དེ་གི་སྲོལ་རྒྱུན་དང་རྫས་འགྱུར་གསོ་བཅོས་ཟུང་འབྲེལ། ད་དེའི་སྐབས་སུ་ཀི་མོ་དེ་རེད། ཀི་མོ་དེ་ཀི་མོ་ཡིན་ཟིག་གི་ད་དེའི་སྐབས་སུ་ནད་དང་སྟོབས་དང་དབྱེ་བ་མེད་པ་ཆ་ཚང་བཅོམ་གི་ཡོད་པའི་ཆ་ནས་དེ་ལ་ཡང་འཚམ་པ་གི་ཡང་སྨན་བཅོས་བྱེད་སྟངས་དེ་འགྲེལ་བཤད་རྒྱག་དགོས་འདུག་དེ་ཡང་ཁོང་རང་ཚོ་ལོ་མང་པོ་ཞིབ་འཇུག་བྱས་ཡོད་ས་རེད། ཞིབ་འཇུག་རྒྱབ་ཡོང་དུས་ཁོང་ཚོས་སྡོམ་དེ་རིགས་ཁ་ཤས་བརྒྱབ་ཤག་དེའི་ནང་གི་དང་པོ་དེ་འདི་གི་རྫས་འགྱུར་གསོ་བཅོས་ཀྱི་དེ་གི་ཟུར་ཕོག་ཉུང་དུ་གཏོང་བ། ད་དེ་ནས་གི་ཀི་མོ་གི་ཟུར་ཕོག་དེ་ང་ཚོའི་སྲོལ་རྒྱུན་གྱི་སྨན་གྱི་རིགས་གང་ལ་གང་འཚམ་ཉུང་རུ་བཏང་ཐུབ་ཀྱི་འདུག་གཉིས་པ་དེ་ཟིག་རང་ལུས་ཀྱི་ནད་འགོག་མ་ལག་གི་བྱེད་ནུས་འཕེལ་བ་བཅས། གསུམ་པ་ཟིག་ཞིབ་འཇུག་ལས་བྱུང་བའི་སྨན་སྦྱོར་ཁ་ཤས་ལ་རྫས་འགྱུར་གསོ་བཅོས་ཀྱི་ནུས་པ་ད་གནོན་ཤུགས་དུ་འབེབས་པ་དེ་དམིགས་བསལ་གྱི་ཟིག་མ་ཟད་འདིའི་མཐའ་མ་དེ་མ་ཟད་ཁྲག་རིགས་དམར་པོ་དང་དཀར་པོའི་ཕྲ་ཕུང་ཉུང་བ། ཁྲག་ལས་མར་ཆག་པ་སོགས་ལ་ཕན་པའི་ཉམས་མྱོང་གི་སྨན་སྦྱོར་མང་པོ་ཞིག་ཁོང་ཚོས་དེ་ནས་ཕྱོགས་བསྡོམས་བྱེད་ཐུབ་ཡོད་ས་རེད། ད་དེ་ཅི་ད་འཇིག་གི་སྨོན་ལམ་དང་འབྲེལ་གངས་ལྗོངས་གསོ་རིག་བདུད་རྩིའི་ཆུ་རྒྱུན་ལས་འཁྲུངས་པའི་འབྲས་ནད་བརྟག་བཅོས་ནོར་བུ་ཆེ། ཀྲུང་ལུགས་འབྲས་ནད་བརྟག་བཅོས་འཕྲལ་བཀོད་པའི་ཚོད་འཛིན་ལས་ངན་འདི་ལས་རྒྱལ་གྱུར་ཅིག་ལགས་སོ། ལྕགས་པོ་རི་ཡི་རྩེ་ལ། སྨན་རྩིས་གྲྭ་ཚང་བཙུགས།